ཚང་མ་ལ་ཡ་གུས་འདུད་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ཚོ་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཚོགས་པའི་གི་དམིགས་ཡུལ་དང་ཚོགས་ཆེན་གྱི་གྲོས་ཆོད་གཞིར་བཞག་པའི་ཐོག་ནས། ཨ་ནི་ད་རུང་དམིགས་བསལ་གྱི་རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ཀྱི་ནད་རིམས་འདིའི་དཀའ་ངལ་དང་བརྟེན་ནས། དྲ་རྒྱའི་བརྒྱུད་ལམ་ཚོགས་པའི་གི་ངོ་དེབ་ཡུ་ཊུབ་ཨིན་སི་ཊ་གྷ་རམ་དྲ་རྒྱ་བརྒྱུད་ལམ་བརྒྱུད་ནས། དེ་འདྲ་མང་གཙོ་གླེང་བ་ཟེར་ནས་ཁ་བྱང་འདིའི་བརྗོད་གཞི་འདིའི་འོག་ནས། ཨ་ནི་ད་རེས་ང་ཚོའི་གི་མང་གཙོའི་སྤྱི་ཚོགས་ཀྱི་ནང་ལ་ཡ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ། འགན་འཁུར་མཁན་གྱི་མི་སྣ་ལ་ཡ། ཨ་ནི་བརྗོད་གཞི་སྣ་ཚོགས་སྒང་ལ་ཡ། དགོངས་ཚུལ་ཕྱོགས་སྒྲིག་བྱས་པའི་འདོན་ཐེངས་བཞི་པ་དེ་ཆགས་ཡོད། ཨ་ནི་ད་རེས་ཀྱི་བརྗོད་གཞི་འདི་གཅིག་གྱུར་གྱི་ཐོག་ནས་བོད་མིའི་མང་གཙོ་དང་བོད་དོན་འཐབ་རྩོད་ཀྱི་འགན་འཁུར་ཟེར་ནས་བརྗོད་གཞི་འདིའི་སྒང་ལ་ཡ་བཞག་ཡོད། འདི་བཞག་དགོས་པའི་དགོས་པ་དང་རྒྱུ་མཚན་འདི་རྩ་བའི་ང་ཚོ་མང་གཙོ་རེད། ཡིན་ན་ང་ཚོའི་མང་གཙོ་དེ་རྒྱལ་ཁབ་རང་བཙན་ཡོད་པའི་མང་གཙོ་དང་མ་འདྲ་བས། ང་ཚོའི་མང་གཙོ་འདི་སྐྱབས་བཅོལ་བའི་གནས་བབ་ཀྱི་མང་གཙོ་གཅིག་བོད་མིའི་རྩ་དོན་འཐབ་རྩོད་བྱེད་མཁན་གྱི་མང་གཙོ་གཅིག་ཨ་ནི་བོད་རང་དབང་རང་བཙན་ཤོར་བའི་གི་ཆབ་སྲིད་རྩ་དོན་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་དང་མི་རིགས་གཅིག་གི་མང་གཙོ་ཆགས་ཡོད་དུས། མང་གཙོ་ལས་གལ་ཆེ་དེ་རྩ་དོན་འཐབ་རྩོད་ལ་ཡ་མཉམ་ཞུགས་བྱེད་འགན་འཁྱེར་དགོངས་པ་བཞེས་འདི་གལ་ཆེ་ཡིན་པ་སོང་ཙང་། ཨ་ནི་ང་ཚོའི་བརྗོད་གཞི་འདི་བཞག་པ་ཡིན་ཟེར་ཞུ་ཡས་ཡིན། བརྗོད་གཞི་འདིའི་ཐོག་ལ་ཡ་གསུང་བཤད་གནང་མཁན། ད་རེས་གསུང་བཤད་གནང་མཁན་འདི་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན། བོད་མི་མང་སྤྱི་འཐུས་སྐུ་ངོ་རྡོ་རྗེ་ཚེ་བརྟན་ལགས་དང་། ཨ་ནི་993ལས་འགུལ་ཚོགས་པའི་ཚོགས་གཙོ་ཟུར་པ་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས། བོད་ཀྱི་993ལས་འགུལ་ཚོགས་པའི་ཚོགས་གཙོ་གཞོན་པ་ཆབ་སྲིད་བཙོན་ཟུར་ཟླ་བ་བཀྲ་ཤིས་ལགས་བཅས་བྱས་ཁོང་རྣམ་པ་བཞི་གིས་ཨ་ནི་བརྗོད་གཞི་འདི་དང་འབྲེལ་བའི་སྐོར་ལ་ཡ་དགོངས་ཚུལ་གསུངས་བཞག་པ་ཅིག་ཕྱོགས་སྒྲིག་ཞུས་བྱས་འདུག་སེ་སྟོན་དགོས་ཞུ་ཡས་ཡིན། འདི་ཐོག་ལ་ཡ་སྔར་བཞིན་ཚང་མའི་ཐུགས་སྣང་དང་རྒྱབ་སྐྱོར། ཨ་ནི་ཐུགས་སྣང་གནང་པ་ཡིན་ན་ཏན་ཏན་རང་གོ་རྟོགས་འཕེལ་ཐུབ་ཡིན་ཟེར་བའི་རེ་བ་ཞུ་གི་ཡོད། ཚང་མ་ལོར་ཐུགས་རྗེ་ཆེ། ཐོག་མར་རྣམ་པ་ལྷན་རྒྱས་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ང་རྡོ་རྗེ་ཚེ་བརྟན་ཡིན། ད་དེ་རིང་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་འབྲེལ་བ་བྱས་པ་གཞིར་བཟུང་། ཨ་ནི་མང་གཙོ་གླེང་བའི་ལས་རིམ་ཐོག་ལ་མཉམ་ཞུགས་བྱེད་ཀྱི་ཡོད། ད་དེ་རིང་གི་བརྗོད་གཞི་འདི་མང་གཙོ་དང་ཨ་ནི་བོད་ཀྱི་འཐབ་རྩོད་ཆགས་བསྡད་ཀྱི་འདུག་ད་ང་རང་ཚོ་བོད་རྒྱལ་ཁབ་རང་དབང་རང་བཙན་ཤོར་ནས་མི་ལོ་70འཁོར་འགྲོ་གི་ཡོད་རེད། ད་རྒྱ་ནག་གིས་བོད་བཙན་འཛུལ་བྱས་ནས། དེ་ག་ནང་བཞིན་ང་རང་ཚོ་བོད་པ་བཙན་བྱོལ་སླེབས་བྱས་ད་ལོ་ངོ་61འཁོར་འགྲོ་གི་ཡོད་རེད། ད་མི་ཐོག་གཉིས་པ་གསུམ་པ་དེ་འདྲས་སླེབས་འགྲོ་གི་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་རང་དབང་དང་དམངས་གཙོ་འཐབ་རྩོད་མང་པོ་ཅིག་ནང་ལོགས་ནས་ད་བོད་ཀྱི་འཐབ་རྩོད་འདི་ཡུན་རིང་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་དཀའ་སྡུག་མང་ཤོས་མྱོང་མཁན་ཅིག་དང་། བློས་བཏང་ཆེ་ཤོས་བྱེད་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་བོད་ཀྱི་འཐབ་རྩོད་བདེན་མཐའ་གསལ་ཡོད་མ་རེད། དངོས་གནས་བོད་ནང་ལོགས་དཀའ་ལས་དཀའ་ངལ་ཤུགས་ཇེ་ཆེར་དུ་འགྲོ་གི་ཡོད་རེད། ཡིད་སྐྱོ་བའི་གནས་སྟངས་རེད། ཡིན་ན་ཡང་ལོ་ངོ་70ལྷག་བོད་ཀྱི་འཐབ་རྩོད་བྱས་པའི་ཐོག་ནས། བོད་པ་ཅིག་ཡིན་པའི་ཐོག་ནས་དངོས་གནས་སྤོབས་པ་བྱེད་འོས་པ་ཅིག་རེད། ག་རེ་བྱས་ནས་ཟེར་བ་ན། ད་རྒྱ་ནག་འདི་ད་ལྟའི་གི་འཛམ་བུ་གླིང་གི་འཇིག་རྟེན་འདིའི་ནང་ལོགས་ལ། རྒྱ་ནག་གི་དྲག་པོའི་སྲིད་གཞུང་འདི་ཨ་ནི་ཅིག་མནར་གཅོད་བཏང་མཁན་ཛ་དྲག་ཤོས་ཅིག་དང་། མི་མང་ལ་གཉའ་གནོན་དང་། དྲག་པོ་བེད་སྤྱོད་བྱེད་མཁན། གདུག་རྩུབ་བྱེད་མཁན། ཨ་ནི་སོ་སོའི་མི་མང་ལ་ཨ་ནི་རྒྱ་རིགས་ལ་དྲག་གནོན་དང་། དེ་ག་ནང་བཞིན་ཤར་ཏུར་ཀི་སི་ཐན་ད་ཝི་གུར་མི་རིགས་རེད། ཧོང་ཀོང་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་རེད། དེ་ཡིན་དུས་དེ་ཙམ་མ་ཟད་ད་འཛམ་བུ་གླིང་ཡོངས་ལ་གི་ད་དམངས་གཙོ་དང་རང་དབང་ལ་ཉེན་ཁ་ལྟ་བུ་འཛིན་བསྡད་ས་འདི་འདྲའི་གི་དྲག་པོའི་སྲིད་གཞུང་འདི་ལ་བོད་པའི་གི་ད་ལྟ་བར་དུ་ཨ་ནི་སོ་སོ་གི་རྒྱལ་ཁབ་རང་དབང་རང་བཙན་འཐབ་རྩོད་བྱེད་ཐུབ་པ་དང་བྱེད་ཡོད་པ་འདི་ལ་དངོས་གནས་སྤོབས་པ་བྱེད་དགོས་པ་ཅིག་རེད། ཏན་ཏན་འདི་ག་རེ་མཚོན་གྱི་ཡོད་རེད་ཟེར་བ་ན། བོད་པའི་གི་སོ་སོ་གི་བདེན་པའི་འཐབ་རྩོད་འདི་དུས་ཚོད་རིང་པོ་ག་ཚད་ཅིག་འགོར་གྱི་ཡོད་ན་ང་ཚོ་མུ་མཐུད་ནས་འཐབ་རྩོད་བྱེད་ཡས་ཀྱི་ཆོད་སེམས་བརྟན་པོ་ཡོད་པ་དང་། བོད་ཕྱི་ནང་གཉིས་ཀྱི་ཐོག་ནས་འཐབ་རྩོད་རྒྱུན་འཁྱོངས་བྱེད་ཀྱི་ཡོད་པ་འདི་ངོས་འཛིན་ཅིག་བྱེད་དགོས་ཀྱི་རེད། ལྷག་པར་དུ་ཨ་ནི་ང་ཚོའི་གི་འཐབ་རྩོད་དེ་རྒྱལ་ཁབ་དང་མི་རིགས་གཅིག་གི་འཐབ་རྩོད་ཡིན་ཙང་མི་ཐོག་ག་ཚད་ཅིག་གནས་དགོས་ཀྱི་ཡོད་ན་འཐབ་རྩོད་དེ་རྒྱུན་འཁྱོངས་ཅིག་བྱེད་ཐུབ་ཀྱི་ཡོད་པ་གི་ད་བདེན་པ་ར་སྤྲོད་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དེ་རིང་གི་བརྗོད་གཞི་འདི་ང་ཚོའི་གི་དམངས་གཙོ་དང་ཨ་ནི་འཐབ་རྩོད་དང་ཐད་ཀར་འབྲེལ་བ་ཆགས་བསྡད་འདུག་ད་ང་རང་ཚོ་དམངས་གཙོ་ཟེར་དུས་ད་མི་མང་གིས་ཡ་བདམས་བཞག་པའི་ད་གཞུང་གཅིག་བ། ཨ་ནི་མི་མང་གི་ཆེད་དུ་ཨ་ནི་དྲང་བདེན་དང་འདྲ་མཉམ། ཨ་ནི་ཁྲིམས་ཀྱི་དབང་འཛིན་གྱི་ཐོག་ནས་ཨ་ནི་ལམ་ལུགས་ཅིག་ང་ཚོ་གི་ད་ལག་བསྟར་བྱེད་ཀྱི་ཡོད་རེད། ད་ང་རང་ཚོ་བཙན་བྱོལ་ལ་སླེབས་བྱས་ད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ངོས་ནས་ད་ད་ལྟ་བར་དུ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཨ་ནི་སྐུ་ལས་མང་པོ་ཞེ་པོ་ཅིག་བསྐྱོན་ཡོད་རེད། ཁོང་གི་མཛད་པ་འཕྲིན་ལས་མང་པོ་ནང་ལོགས་ནས་ང་རང་གི་ངོས་འཛིན་ཞུ་ཡ་ཅིག་ལ་དེ་ག་ནང་བཞིན་འཛམ་བུ་གླིང་ཡོངས་ཀྱི་ཨ་ནི་ཁོང་ལ་ངོས་འཛིན་ཞུ་ཡ་ཅིག་དེ། བོད་པའི་གི་དམངས་གཙོའི་སྒྲིག་འཛུགས་བཙུགས་ཐུབ་པ་འདི་ཨ་ནི་དངོས་གནས་རླབས་ཆེན་གྱི་མཛད་པ་འཕྲིན་ལས་ཅིག་ངོས་འཛིན་ཞུ་གི་ཡོད་རེད། དེ་ག་རེ་བྱས་ནས་ཟེར་བ་ཡིན་ན། བོད་འདི་དེ་སྔ་ཨ་ནི་ང་རང་ཚོ་རང་བཙན་མ་ཤོར་གོང་ལ་དམངས་གཙོ་ཅིག་མ་རེད། ཡིན་ན་ད་བཙན་བྱོལ་ནང་ལོགས་སླེབས་བྱས་ཨ་ནི་འདིའི་གལ་གནད་དེ་གཟིགས་བྱས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མ་ནས་ཁོ་རང་དམངས་གཙོའི་གི་སྒྲིག་འཛུགས་ང་རང་ཚོ་གཞུང་སྲ་བརྟན་ཡོང་བའི་ཆེད་དུ་ཨ་ནི་སྡེ་ཚན་ཁག་བཙུགས་ཡ། ཨ་ནི་རིམ་པས་མི་མང་ནང་ལོགས་ལ་ཤེས་ཡོན་གྱི་ཐོག་ནས་གོ་རྟོགས་སླེབས་ཡ། དེ་ནས་མ་ཨ་ནི་མི་མང་གི་འགན་འཁྱེར་བྱས་ད་2011ལ་ཨ་ནི་གོང་ས་མཆོག་གི་ཐོག་ནས་ཨ་ནི་ཅིག་ཆབ་སྲིད་ཀྱི་སྐུ་དབང་བཞག་བྱས་ད་མི་མང་རང་གི་དབུ་ཁྲིད་བདམས་ཡ་གི་གནས་སྟངས་ཅིག་སླེབས་བསྡད་ཡོད་རེད། འདི་ལས་སླ་པོ་རྩ་བ་རང་ནས་མ་རེད། འདི་ཡིན་དུས་ད་འཛམ་བུ་གླིང་ཡོངས་ལ་སྤྱིར་བཏང་ད་ལམ་ལུགས་མང་པོ་ཅིག་ཡོད་རེད། ཏན་ཏན་དྲག་པོའི་སྲིད་གཞུང་ཡོད་རེད། རྒྱ་ནག་ལྟ་བུ་རེད་བ། དེ་ག་ནང་བཞིན་སྲིད་དབང་སྒེར་གཅོད་པ་ཡོད་རེད། དམར་ཤོག་གི་ད་སྒྲིག་འཛུགས་ཀྱི་རྣམ་པ་ནང་བཞིན་ཡོད་རེད། དེ་ག་ནང་བཞིན་ད་དམངས་གཙོའི་གི་སྒྲིག་འཛུགས་ཡོད་རེད། དེ་ཡིན་དུས་ད་ཅིག་གི་ད་ལྟ་ཨི་ཀོ་ནོ་མིག་སི་གི་ད་ལྟ་གསར་ཁང་གི་ཐོག་ནས་ཨ་ནི་ལོ་ལྟར་རེ་བཞིན་ཁོང་ཚོས་ཀྱི་ད་ཞིབ་འཇུག་དང་ཅིག་ཉམས་ཞིབ་བྱེད་པའི་སྐབས་སུ་ལ་ད་ཁོ་རང་ཚོས་ཀྱི་ད་ལྟ་བྱས་པ་གཞིར་བཟུང་འཛམ་བུ་གླིང་167གྱི་ནང་ལོགས་ནས་ད་ཁོ་རང་ཚོས་ཀྱི་ཡ་དཔྱད་ཞིབ་བྱེད་པའི་སྐབས་སུ་ལ་ད་ལྟའི་ཆ་ནས་འཛམ་བུ་གླིང་ནང་ལོགས་ལ་གྲངས་ཐོ་འདིའི་ཐོག་ནས་རྒྱལ་ཁབ་75ཅིག་ད་དམངས་གཙོའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་འདུག་ཡིན་ན་ཡང་རྒྱལ་ཁབ་53ད་ལྟ་ག་ཟེར་གྱི་རེད། ད་དྲག་པོའི་སྲིད་གཞུང་འོག་ལ་ཡོད་བསྡད་མཁན་ལུང་པ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་སོ་སོའི་རྒྱལ་ཁབ་ཡོད་ན་ཡང་མི་མང་དེ་འདྲས་ཀྱི་དཀའ་ངལ་འཕྲད་བསྡད་ས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ང་རང་ཚོ་སོ་སོའི་ལུང་པ་ཡོད་མ་རེད་དེ། ཡིན་ན་ཡང་ང་ཚོས་དེ་འདྲས་ཅིག་དམངས་གཙོའི་གི་སྒྲིག་འཛུགས་བཙུགས་ཐུབ་པ་དེ་ལ་ཚང་མས་ཀྱི་དངོས་གནས་ཡིད་སྨོན་བྱེད་ཀྱི་ཡོད་རེད། ད་སོ་སོ་འདྲ་བོ་བྱས་ན་ད་སྤྱི་འཐུས་ཀྱི་འགན་འཁྱེར་བའི་ཐོག་ནས་རེད། དེ་ག་ནང་བཞིན་རྒྱལ་ཁབ་ཀྱི་དཔོན་རིགས་མང་པོ་ཅིག་ཐུག་གི་ཡོད་རེད། ཉམས་ཞིབ་པ་མང་པོ་ཅིག་ཐུག་གི་ཡོད་རེད། ཨ་ནི་བོད་ཀྱི་བཙན་བྱོལ་གྱི་ད་སྒྲིག་འཛུགས་ང་རང་ཚོ་གཞུང་འདི་སོ་སོ་ལུང་པ་མེད་ན་ཡང་དེ་ག་ནང་བཞིན་བོད་མི་ད་འཛམ་བུ་གླིང་ཡུལ་གྲུ་ཁག་ལ་ད་དཔེ་ཁོ་རང་ཁ་འཐོར་བྱས། ཡིན་ན་ཡང་ད་རུང་ང་རང་ཚོ་གཞུང་འདྲ་བོ་ཅིག་ཡར་ཟིན་ཐུབ་པ་འདི་ལ་དངོས་གནས་ཅིག་ཧང་སང་ཡ་དང་ཨ་ནི་འདི་གལ་ཆེན་པོ་ཅིག་དང་ཅིག་ངོས་འཛིན་ཞུ་གི་ཡོད་རེད། དེ་སོང་ཙང་ད་འདི་རྒན་རབས་པ་མང་པོ་ཞེ་པོ་ཅིག་གིས་སྐུ་ལས་བསྐྱོན་བྱས་འདི་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ད་ཐད་ཀར་འཐབ་རྩོད་ཐོག་ནས་ང་ཚོ་བསམ་བློ་བཏང་བ་ཡིན་ན། ད་རྒྱ་ནག་གིས་ད་ལྟའི་ཆ་ནས་བོད་བཙན་འཛུལ་བྱས་བྱས་ཨ་ནི་རང་དབང་རྩ་བ་རང་ནས་མེད་པའི་སྐབས་སུ་ལ་ཨ་ནི་ང་ཚོའི་ཕྱི་ལོགས་ནས་ད་བོད་ཀྱི་འཐབ་རྩོད་བྱས་བྱས་ཨ་ནི་བོད་ཀྱི་ད་ང་རང་ཚོ་གཞུང་གི་ཐོག་ནས་གཞུང་མང་གཉིས་ཀྱི་ཐོག་ནས་བོད་ཕྱི་ནང་གཉིས་མགྲིན་ཚབ་བྱེད་ཀྱི་ཡོད་ཙང་། ད་རྒྱ་ནག་གི་ད་ལྟའི་གི་དྲག་པོའི་གི་སྲིད་གཞུང་གི་ལམ་ལུགས་ལས་ལྡོག་སྟེ་ཨ་ནི་དམངས་གཙོའི་གི་ལམ་ལུགས་ཅིག་ང་ཚོ་ཡ་གསར་སྐྲུན་བྱེད་ཀྱི་ཡོད་པ་དང་། ཨ་ནི་མ་འོངས་བོད་ཀྱི་འཆར་སྣང་ཅིག་ང་ཚོ་གི་ཐོག་ལ་གོམ་པ་རྒྱག་གི་ཡོད་པ་ཅིག་ལ་ངོས་འཛིན་ཞུ་དགོས་ཀྱི་རེད། དེ་སོང་ཙང་ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་ད་ལྟའི་ཆ་ནས་ཨ་ནི་ང་ཚོ་འཐབ་རྩོད་ཀྱི་དགོས་མཁོ་དང་གཟིགས་པའི་ཐོག་ནས་ཅིག་དམངས་གཙོ་ལག་བསྟར་ཙམ་མ་ཟད་མ་འོངས་པ་བོད་ཀྱི་འཆར་སྣང་ལྷག་པར་དུ་ཨ་ནི་བོད་ལབ་དུས་ང་རང་ཚོ་གི་ས་ཆ་གི་བདག་དབང་ཙམ་མ་ཟད་ཨ་ནི་བོད་ལབ་དུས་ང་ཚོ་སྤྱི་ཚོགས་ག་འདྲས་ཅིག་བཟོ་གི་ཡིན་པས། འདྲ་མཉམ་ཡོད་པ། དྲང་བདེན་ཡིན་པ། ཨ་ནི་ཁྲིམས་ཀྱི་དབང་སྒྱུར་ཡོད་པ། ཨ་ནི་མི་མང་གི་ཨ་ནི་ཡ་སྲིད་གཞུང་ཡ་བཟོ་དགོས་ཀྱི་ཡོད་པ། མི་མང་གི་མངོན་འདོད་མཚོན་དགོས་ཀྱི་ཡོད་པ། དེ་འདྲས་ཀྱི་ཨ་ནི་ལམ་ལུགས་ཅིག་ལ་ང་ཚོ་གོམ་པ་རྒྱག་གི་ཡོད་རེད། དེ་སོང་ཙང་ང་ཚོའི་གི་འོས་བསྡུ་གི་བརྒྱུད་རིམ་ག་འདྲས་ཅིག་ཡིན་ན་ཡང་ཅིག་ཆེ་ས་ནས་ད་ང་རང་ཚོ་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ཆུང་ས་ནས་ད་ང་རང་ཚོ་ས་གནས་ཀྱི་གྲོས་ཚོགས་ཡིན་ན་རེད། དེ་ཡིན་དུས་ཅིག་ང་རང་ཚོ་ཡང་བོད་རིགས་ཚོགས་པ་ཡིན་ན་རེད། འོས་བསྡུའི་བརྒྱུད་རིམ་ཐོག་ནས་ང་རང་ཚོ་གི་དམངས་གཙོའི་གི་ལམ་ལུགས་ཀྱི་ཐོག་ནས་ཡར་འགོ་ཁྲིད་བདམས་ཡོང་དུས་དེ་ཐད་ཀར་རྒྱ་ནག་གི་ད་ལྟའི་གི་ཨ་ནི་བོད་དྲག་པོའི་བཙན་འཛུལ་དེ་ལ་ངོ་རྒོལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་ལྷག་པར་དུ་ང་ཚོའི་གི་ཨ་ནི་འོས་བསྡུ་ཆེན་མོ་ད་སླེབས་ལ་ཡོད་རེད། སྲིད་སྐྱོང་དང་དེ་ག་ནང་བཞིན་སྤྱི་འཐུས་ཀྱི་ད་འོས་བསྡུ་སླེབས་རོགས་ཡོད་རེད། དེ་སོང་ཙང་དེ་ཡང་ཅིག་དངོས་གནས་རྒྱ་ནག་ལ་བརྡ་ལན་སྤྲད་ཡས་ཀྱི་གོ་སྐབས་ཅིག་ལ་ངོས་འཛིན་ཞུ་དགོས་ཀྱི་རེད། འཛམ་བུ་གླིང་ཡོངས་ལ་ཡང་བོད་པའི་གི་ཨ་ནི་རྒྱ་ནག་གི་དང་པོའི་ད་ལྟའི་གི་བོད་དྲག་གནོན་ བྱས་བཞག་པའི་ལས་ལྷག་ང་རང་ཚོའི་ངོས་ནས་ད་དམངས་གཙོའི་ལམ་ལུགས་ཀྱི་བོད་གསར་སྐྲུན་བྱེད་ཀྱི་ཡོད་པ་འདི་ཨ་ནི་བརྡ་ལན་ཅིག་སྤྲད་དགོས་པ་འདི་དཔེ་མི་སྲིད་གལ་ཆེན་པོ་རེད། དེ་ག་ནང་བཞིན་ཨ་ནི་ངས་ཀྱི་འདུག་སེ་ཅིག་ལྟ་འོང་དུས། ད་ང་ཚོ་དམངས་གཙོ་གི་བརྒྱུད་རིམ་གྱི་ཐོག་ནས་ད་ལོ་མང་པོ་ཅིག་ལ་ད་ཧ་ལམ་ལོ་ངོ་61གི་ཐོག་ནས་ད་ང་ཚོ་གི་དཀའ་ལས་བརྒྱབ་བྱས་གཙོ་བོ་ད་གོང་དུ་ཞུས་པ་ནང་བཞིན་སྐུ་མདུན་རེད། དེ་ག་ནང་བཞིན་ཨ་ནི་མི་རྒན་རབས་པའི་དཀའ་ལས་བརྒྱབ་བྱས་ད་ལྟའི་ཆ་ནས་སྒྲིག་འཛུགས་ཅིག་བཟོས་རེད། དེ་ག་ནང་བཞིན་ད་2011ནས་མི་མང་གིས་ཡར་འོས་འདེམས་བྱས་བྱས་རེད་བ། ཐད་ཀར་འོས་འདེམས་བྱས་བྱས་ད་ཆབ་སྲིད་ཀྱི་ཨ་ནི་ང་ཚོའི་གི་འགོ་ཁྲིད་བདམས་ཐུབ་ཀྱི་ཡོད་རེད། དེ་ཡིན་དུས་མི་མང་གི་མཉམ་ཞུགས་བྱེད་སྟངས་ལ་ལྟ་བ་ཡིན་ན། 2006གི་ཨ་ནི་འོས་བསྡུ་ཆེན་མོ་ནང་ལོགས་ལ་མི་མང་གི་མཉམ་ཞུགས་བྱས་ཏེ་བརྒྱ་ཆ་44 དང་ཚེག་གསུམ་རེད་འདུག་བ། དེ་ཡིན་དུས་2016ད་ཉེ་ཆར་གྱི་ད་འོས་བསྡུ་ཞུ་དགོས་རེད་བ། 2016གི་འོས་བསྡུ་ནང་ལོགས་ལ་ཨ་ནི་མཉམ་ཞུགས་བྱེད་མཁན་དེ་ད་བརྒྱ་ཆ་65ལྷག་ཅིག་ད་ད་ལྟ་སྲིད་སྐྱོང་གི་འོས་བསྡུ་ནང་ལ་མི་མང་མཉམ་ཞུགས་བྱས་ཡོད་འདུག་དེ་ག་རེ་མཚོན་གྱི་ཡོད་ལབ་ན། མི་མང་གི་དམངས་གཙོ་གི་ལམ་ལུགས་ཐོག་ལ་ཨ་ནི་དོ་སྣང་དང་ཨ་ནི་མཉམ་ཞུགས་དེ་ཤུགས་ཆེར་འགྲོ་གི་ཡོད་པ་འདི་དཔེ་མཚོན་དེ་འདི་ད་གཙོ་བོ་འདི་མཚོན་གྱི་ཡོད་རེད། ད་འདི་དཔེ་མི་སྲིད་གནད་འགག་ཆེན་པོ་ཅིག་ང་ཚོ་ངོས་འཛིན་ཞུ་དགོས་ཀྱི་རེད། དེ་ནང་བཞིན་ད་ང་ཚོ་གི་དམངས་གཙོ་དང་དེ་ག་ནང་བཞིན་འཛམ་བུ་གླིང་ད་རྒྱལ་ཁབ་ཀྱི་དམངས་གཙོ་ཡོད་པ། རྒྱལ་ཁབ་རང་བཙན་ཡོད་པའི་དམངས་གཙོ་མཉམ་དུ་ལ་ད་ཅིག་ང་ཚོའི་གི་ཕར་ཚུར་བསམ་བློ་ཅིག་བཏང་བ་ཡིན་ན། ད་ལྟ་ཨ་རི་གི་ད་དམངས་གཙོ་ནང་ལོགས་ལ་མི་མང་གི་འོས་བསྡུ་ནང་ལོགས་མཉམ་ཞུགས་བྱས་ཏེ་2016གི་ད་འོས་བསྡུ་ཆེན་མོ་ཁོ་རང་ཚོའི་གི་སྲིད་འཛིན་ཞུ་དགོས་རེད་བ། དེ་གི་འོས་བསྡུ་ནང་ལོགས་མཉམ་ཞུགས་བྱེད་མཁན་དེ་བརྒྱ་ཆ་55དང་ཚེག་བདུན་རེད་བ། རྒྱ་གར་གྱི་འོས་བསྡུ་ཆེན་མོ་2014ནང་ལོགས་ལ་མཉམ་ཞུགས་བྱེད་མཁན་དེ་67དང་ཚེག་དྲུག་རེད་བ། དེ་ཡིན་དུས་ང་རང་ཚོ་བོད་པ་བཙན་བྱོལ་ནང་ལ་ཡོད་རེད། ང་ཚོ་ལ་ཆ་རྐྱེན་དེ་ཙམ་ཡོད་མ་རེད། བོད་པ་འཛམ་བུ་གླིང་ཡོངས་ལ་ཁྱབ་བསྡད་ཀྱི་ཡོད་རེད། ཡིན་ན་མི་མང་གི་འོས་བསྡུ་ནང་ལ་མཉམ་ཞུགས་བྱས་བྱས་སོ་སོ་གི་ཆ་ཤས་ལེན་ཏེ་ཚད་མཐོན་པོ་ཅིག་ལ་སླེབས་ཡོད་པ་ཅིག་ལ་ང་ཚོས་ངོས་འཛིན་བྱེད་དགོས་ཀྱི་རེད། སླེབས་ཡོད་རེད། དེ་སོང་ཙང་ཨ་ནི་འདི་དངོས་གནས་བཟང་སྤྱོད་ཀྱི་འགྱུར་བ་ཅིག་རེད། ད་ཡིན་ན་ཡང་འོས་བསྡུ་ལབ་དུས་ཡང་ཅིག་གོ་སྐབས་ཏན་ཏན་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་དེ་ལ་དཔག་པའི་ཉེན་ཁ་ཅིག་ཏན་ཏན་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་རྒྱ་ནག་ལྟ་བུ་འདྲ་བོ་ཆ་བཞག་ན་ཨ་ནི་ཅིག་འཛམ་བུ་གླིང་གི་གསང་བ་གི་ཐོག་ནས་འཛམ་བུ་གླིང་གི་ཨ་ནི་ཅིག་གནས་ཚུལ་མཁོ་སྒྲུབ་བྱེད་ཡ། དེ་ག་ནང་བཞིན་འོས་བསྡུ་ནང་ལོགས་ཐེ་ཞུགས་བྱེད་ཡ། སྤྱི་བཏང་གི་ཨ་ནི་བོད་པའི་གི་ད་བོད་པ་ཙམ་མ་ཟད་བཙན་བྱོལ་གྱི་སྒྲིག་འཛུགས་ལྷག་པར་དུ་རྒྱ་ནག་ལ་ཡ་གདོང་ལེན་བྱེད་མཁན་གྱི་སྒྲིག་འཛུགས་ཁག་ལ་ཨ་ནི་བར་ཆད་བཟོ་ཡ་འདི་འདྲའི་གི་ལས་འགུལ་རབ་དང་རིམ་པ་བསྐྲུན་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ནས་ཨ་ནི་འཛམ་བུ་གླིང་ནང་ལོགས་ནས་དྲ་རྒྱའི་གི་བདེ་འཇགས་ཐོག་ལ་ཉེན་ཁ་ཆེ་ཤོས་གཅིག་འདི་ང་ཚོ་རྡ་རམ་ས་ལ་འདི་བརྩིས་བསྡད་ཀྱི་ཡོད་རེད། གང་ཟེར་ན་ལྷག་པར་དུ་རྒྱ་ནག་གི་འདི་ཐོག་ནས་ནད་འབུ་བཏང་ཡ་དང་གནས་ཚུལ་མཁོ་སྒྲུབ་བྱེད་ཡ་དང་ཨ་ནི་ཅིག་བར་ཆད་བཟོ་ཡ་འདི་འདྲའི་གི་ལས་འགུལ་རབ་དང་རིམ་པ་སྤེལ་བསྡད་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་འོས་བསྡུ་དང་དེ་འབྲེལ་བའི་ཐོག་ནས་ད་གཙོ་བོ་ང་རང་ཚོ་མི་མང་ནང་ལོགས་ལ་བསམ་ཚུལ་མ་འདྲ་བ་ཡོང་དགོས་ཀྱི་རེད། དམངས་གཙོའི་ཐོག་ནས་རེད་བ། བགྲོ་གླེང་བྱེད་དགོས་ཀྱི་རེད། འཆར་གཞི་བཀོད་དགོས་ཀྱི་རེད། ཨ་ནི་འགོ་ཁྲིད་ལ་དྲི་བ་བཏང་དགོས་ཀྱི་རེད། དེ་ག་ནང་བཞིན་འོས་བསྡུ་ནང་ལོགས་མཉམ་ཞུགས་བྱེད་མཁན་གྱི་དེ་ག་ནང་བཞིན་མི་མང་ཐོག་ལ་སོ་སོ་གི་བསམ་ཚུལ་བཤད་དགོས་ཀྱི་རེད། ཡིན་ན་ཡང་ང་ཚོ་འཐབ་རྩོད་ཅིག་བྱེད་ཀྱི་ཡོད་པ་འདི་དྲན་པ་མ་བརྗེད་པའི་ཐོག་ནས་ཨ་ནི་འགན་འཁྱེར་བའི་ཐོག་ནས་རེད་བ། དམངས་གཙོ་ནང་ལོགས་ཀྱི་ཐོབ་ཐང་ལོངས་སུ་སྤྱོད་པ་དང་མཉམ་དུ་ལ་འགན་འཁྱེར་བའི་ཐོག་ནས་བཀའ་མོལ་གནང་ཡ་འགོ་ཁྲིད་ཀྱི་ཐོག་ནས་མི་མང་གི་ཐོག་ནས་དེ་ག་ནང་བཞིན་ཨ་ནི་ཞིབ་འཇུག་བྱེད་ཡ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་དུས་ང་རང་ཚོ་ངོས་ནས་ཨ་ནི་བོད་ཀྱི་འཐབ་རྩོད་འདི་ཨ་ནི་གནས་དགོས་ཀྱི་ཡོད་ན་བོད་པའི་གི་ཨ་ནི་ང་ཚོ་གཞུང་དང་དམངས་གཙོའི་སྒྲིག་འཛུགས་དེ་གལ་ཆེན་པོ་རེད། དེ་ག་ནང་བཞིན་བོད་པའི་གི་གཅིག་སྒྲིལ་དེ་གནས་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ལྷག་པར་དུ་ད་ཉེ་རབས་ཀྱི་ང་ཚོ་འོས་བསྡུ་ནང་ལོགས་ལ་ཨ་ནི་དཀའ་ངལ་ད་རབ་དང་རིམ་པ་དེ་འདྲའི་འཕྲད་ཡོད་རེད། དེ་སོང་ཙང་ད་གལ་ཆེ་ཤོས་དེ་ང་ཚོའི་གི་བོད་ཀྱི་འཐབ་རྩོད་འདི་ཨ་ནི་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་ཐོག་ནས་ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཅིག་བྱེད་ཀྱི་ཡོད་པ་དེ་ངོས་འཛིན་ཞུ་དགོས་ཀྱི་རེད། དེ་སོང་ཙང་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་གྱི་ཐོག་ལ་ཨ་ནི་ཅིག་གོམ་པ་མ་བརྒྱབ་པའི་ཐོག་ནས་ཨ་ནི་ཅིག་བོད་རྒྱལ་ཁབ་དང་མི་རིགས་བསམ་བློ་བཏང་བའི་ཐོག་ནས་ང་ཚོ་ཅིག་འགན་འཁྱེར་དགོས་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་ངས་མཐོང་བསྡད་ཀྱི་འདུག་དེ་ནང་བཞིན་དེ་ལ་དཔག་པའི་ཡང་ང་ཚོ་གྲ་སྒྲིག་བྱེད་ཡས་དང་དོགས་ཟོན་བྱེད་དགོས་པའི་ཐོག་ལ་ཡང་གནད་འགག་ཆེན་པོ་མང་པོ་ཅིག་མཐོང་བསྡད་ཀྱི་འདུག་དེ་ཡིན་དུས་ད་གཙོ་བོ་ད་དམངས་གཙོའི་གི་ཐོག་ནས་ངེད་ཀྱི་བསམ་ཚུལ་ཁ་ཤས་ཅིག་ཞུས་པ་ཡིན། གཙོ་བོ་མི་མང་དང་ད་འགན་འཁྱེར་མཁན་ངོས་ནས་མཉམ་ཞུགས་བྱེད་དགོས། ལྷག་པར་དུ་ད་ལན་གྱི་འོས་བསྡུ་གི་ཐོག་ནས་ཡང་གོ་སྐབས་ཆེན་པོ་ཞེ་པོ་ཅིག་རེད། གོ་སྐབས་འདི་བོད་ནང་ལོགས་བརྡ་ལན་བཟང་པོ་ཅིག་བཏང་ཐུབ་ཡ་འཐབ་རྩོད་ཀྱི་ཆེད་དུ་རེད་བ། རྒྱ་ནག་ལ་ང་ཚོ་གི་བརྡ་ལན་ཅིག་བཏང་ཐུབ་ཡ། དེ་ག་ནང་བཞིན་འཛམ་བུ་གླིང་ལ་ང་ཚོ་གི་བརྡ་ལན་ཅིག་བཏང་ཐུབ་ཡ། ང་ཚོའི་ངོས་ནས་ཨ་ནི་གཞུང་གི་ག་ཚོད་ད་ལྟ་དམངས་གཙོའི་སྒྲིག་འཛུགས་ད་རུང་དེ་ལས་ཤུགས་ཆེ་ཡ་ཅིག་དང་མི་མང་གི་མཉམ་ཞུགས་མང་རུ་གནང་ཐུབ་ཡ་གི་དེ་འདྲས་ཀྱི་གོ་སྐབས་འདི་ཏན་ཏན་གོ་སྐབས་འདི་ལོངས་སུ་སྤྱོད་དགོས་པ་དེ་གལ་ཆེན་པོ་རེད། དེ་སོང་ཙང་ཅིག་ནང་ལོགས་ཀྱི་གནས་ཚུལ་ཙམ་ལ་འཁོན་མ་བསྡད་པ་བྱས་བྱས་རེད་བ། ཨ་ནི་བོད་ཀྱི་འཐབ་རྩོད་སྤྱི་ཡོངས་ཀྱི་ཐོག་ལ་ཨ་ནི་གོམ་པ་རྒྱག་དགོས་པ་དེ་ཧང་སང་གལ་ཆེན་པོ་རེད། དེ་བྱས་ད་ང་ཚོ་འཐབ་རྩོད་ཀྱི་ཐོག་ལ་ངས་ཚིག་ཁ་ཤས་ཅིག་ཞུས་པ་ཡིན་ན་ད། ཉེ་ཆར་ད་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། ལྷག་པར་དུ་ད་ཏོག་དབྱིབས་ནད་ཡམས་ཀྱི་བྱུང་བྱས་རེད་བ། ད་རྒྱ་ནག་ནས་འགོ་བཙུགས་བྱས་ད་ད་ལྟའི་ཆ་ལ་འཛམ་བུ་གླིང་ཡོངས་ལ་ད་འདུག་སེ་ཅིག་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེའི་རྐྱེན་པའི་ཐོག་ནས་འཛམ་བུ་གླིང་ཡོངས་ཀྱི་ད་གཞུང་དང་མི་མང་གི་ཐོག་ནས་རྒྱ་ནག་ལ་ལྟ་སྟངས་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ཨ་རི་གཙོས་པའི་རེད་བ་དམངས་གཙོའི་རྒྱལ་ཁབ། ནུབ་ཕྱོགས་ཀྱི་དམངས་གཙོའི་རྒྱལ་ཁབ་དེ་ག་ནང་བཞིན་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་ད་ད་ལྟ་བར་དུ་རྒྱ་ནག་ལ་ཟིན་པའི་སྲིད་ཇུས་ལོ་30 40་རིང་ག་ལ་ད་གུ་ཡངས་ཀྱི་སྲིད་ཇུས་ལབ་ན་རེད། རྒྱ་ནག་མཉམ་དུ་དཔལ་འབྱོར་གྱི་ཚོང་འབྲེལ་བྱས་བྱས་ཨ་ནི་རྒྱ་ནག་རྒྱལ་སྤྱིའི་སྤྱི་ཚོགས་ལ་ཚུར་སྐད་བཏང་བྱས་རེད་བ། མཉམ་ཞུགས་བྱས་བཅུག་ཡ་དེ་ད་སྲིད་ཇུས་འདི་ལ་ནོར་འཁྲུལ་ཅིག་ལ་ད་ངོས་འཛིན་ཞུ་གི་ཡོད་རེད། དེ་འདྲའི་གི་ཨ་ནི་དུས་ཚོད་ཅིག་ལ་ད་འཛམ་བུ་གླིང་ཡོངས་ཀྱི་ཐོག་ནས་རྒྱ་ནག་ལ་ཤུགས་ཆེན་པོ་ཅིག་གདོང་ལེན་བྱེད་ཡ་གི་གོམ་པ་ཅིག་ལ་རྒྱབ་ཀྱི་ཡོད་དུས། ང་ཚོའི་ངོས་ནས་ཨ་ནི་འདི་ཐོག་ལ་ཏན་ཏན་གོ་སྐབས་ཅིག་འཛིན་པའི་ཐོག་ནས་ལས་ཀ་བྱེད་དགོས་དེ་ཧང་སང་གལ་ཆེན་པོ་རེད། གཅིག་བྱས་ན་ང་རང་ཚོའི་གི་བོད་པའི་གི་བོད་བཙན་འཛུལ་བྱས་ནས་ལོ་ངོ་70་རིང་ལ་རེད་བ། ད་ང་ཚོའི་གི་འཐབ་རྩོད་རབ་དང་རིམ་པ་བོད་ཕྱི་ནང་གཉིས་ནས་བྱས་ཡོད་རེད། ལྷག་པར་དུ་བོད་ནང་ལོགས་ཀྱི་བོད་མི་ཚོའི་གི་གཙོ་བོ་འཐབ་རྩོད་དེ་ཟིན་བྱས་ཁོ་རང་ཚོས་དཀའ་ལས་བརྒྱབ་ཡོད་རེད། འདི་ཡིན་དུས་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་ལྡོག་གི་ཐོག་ནས་ད་ང་ཚོ་གོ་སྐབས་ཆེ་ཤོས་ཅིག་ལ་ད་སླེབས་ཡོད་པ་ཅིག་ལ་ཏན་ཏན་ངོས་འཛིན་ཅིག་བྱེད་དགོས་ཀྱི་རེད། དེ་སོང་ཙང་ད་ང་ཚོ་གལ་ཆེ་ཤོས་དེ་ང་རང་ཚོ་གི་འཐབ་རྩོད་དེ་ནུས་པ་ཤུགས་ཆེར་བཏང་ཐུབ་ཡ་རེད་བ། བོད་དེ་ཨ་ནི་བཙན་འཛུལ་བྱས་པའི་རྒྱལ་ཁབ་ཅིག་ལ་ངོས་འཛིན་ཅིག་ཐོབ་ཐུབ་ཡ་གི་ཐོག་ལ་ཤུགས་རྒྱག་དགོས་ཀྱི་རེད། མི་མང་ཐོག་ནས་ངོས་འཛིན་བྱེད་ཐུབ་ཡ་དང་དེ་ག་ནང་བཞིན་གཞུང་དང་སྲིད་ཇུས་ཐོག་ལ་ཨ་ནི་འགྱུར་བ་བཏང་ཐུབ་ཡ་གི་གོ་སྐབས་ཅིག་ང་ཚོ་བསྐྲུན་ཐུབ་ཀྱི་འདུག་མི་འདུག་དེ་ཐོག་ལ་གོམ་པ་རྒྱག་དགོས་ཀྱི་རེད། དེ་འདྲས་ཀྱི་འཛམ་བུ་གླིང་གི་འཕོ་འགྱུར་བྱེད་ཀྱི་ཡོད་རེད། ལྷག་པར་དུ་རྒྱ་ནག་གི་ཨ་ནི་གཞུང་གི་ངོས་ནས་བོད་ནང་ལོགས་དམ་དྲག་བྱས་བྱས་གནས་ཚུལ་བཀག་པའི་སྐབས་སུ་ལ་ང་ཚོའི་ངོས་ནས་ཨ་ནི་རྒྱལ་སྤྱིའི་གི་དངོས་ཡོད་ཀྱི་གནས་ཚུལ་དེ་བོད་ནང་ལོགས་བོད་མི་ཚོས་ཀྱི་མཁྱེན་རྟོགས་ཡོང་ཡ་ཆེད་དུ་ག་རེ་བྱེད་ཐུབ་ཀྱི་འདུག་རེད་བ། ཁོ་རང་ཚོའི་གི་བསམ་བློ་ག་རེ་རེད་ཤག་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་དེ་གཏིང་ཟབ་པ་ག་འདྲས་བཏང་གི་ཡིན་པས་རེད་བ། དེའི་ཐོག་ལ་ནི་དགོངས་པ་བཞེས་པའི་ཐོག་ནས་དངོས་གནས་ཕྱག་ལས་གནང་དགོས་དེ་གལ་ཆེན་པོ་རེད། དེ་ག་ནང་བཞིན་ད་འཐབ་རྩོད་ག་འདྲས་ཅིག་ན་རྒྱུན་རིང་པོ་འགོར་སྲིད་ཀྱི་རེད། བོད་ཀྱི་འཐབ་རྩོད་དེ་ད་རུང་མུ་མཐུད་ནས་གནས་དགོས་ཀྱི་རེད། ལྷག་པར་དུ་འཛམ་བུ་གླིང་ཡོངས་ལ་རྒྱ་ནག་གི་བྱས་རྗེས་བྱེད་སྟངས་ཐོག་ལ་གོ་རྟོགས་ཤུགས་ཆེ་རུ་སླེབས་པའི་སྐབས་སུ་ལ་ང་ཚོའི་ངོས་ནས་རེད་བ། ཨ་ནི་རྒྱ་ནག་གིས་བོད་བཙན་འཛུལ་བྱས་པ་གི་གནས་ཚུལ་དེ་ད་རུང་ཕྱིར་བསྒྲགས་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐོག་ནས་ད་ལྟ་བར་དུ་ཨ་ནི་མཛད་པ་འཕྲིན་ལས་ཐོག་ནས་འཛམ་བུ་གླིང་ཡོངས་ལ་ད་བོད་ཐོག་ལ་དྲིལ་བསྒྲགས་ཡོང་ཡོད་རེད། དེ་ག་ནང་བཞིན་མི་རྒན་རབས་པ་མང་པོ་ཅིག་གིས་དྲིལ་བསྒྲགས་བྱས་པ་རེད། ཡིན་ན་ཡང་དངོས་ཡོད་གནས་སྟངས་ཐོག་ནས་ང་རང་ཚོ་བོད་པའི་ནང་ལོགས་ལ་ཨ་ནི་མི་ཐོག་བརྗེ་འགྲོ་གི་ཡོད་པ་ནང་བཞིན་འཛམ་བུ་གླིང་ནང་ལོགས་ལ་མི་ཐོག་བརྗེ་འགྲོ་གི་ཡོད་རེད། ད་ལྟའི་ཆ་ནས་ཨ་ནི་དུས་རབས་21་ད་ལྟའི་གི་དུས་ཚོད་འདི་ད་ལས་འགུལ་གྱི་ཐོག་ནས་ལྟ་བ་ཡིན་ན་འཛམ་བུ་གླིང་ཡོངས་ནང་ལོགས་ལ་འཐབ་རྩོད་དང་རང་དབང་དང་དམངས་གཙོ་དང་ལས་འགུལ་ཐོག་ནས་ད་གཞོན་སྐྱེས་ཀྱི་ལས་འགུལ་གྱི་དུས་རབས་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད། དེ་སོང་ཙང་གཞོན་སྐྱེས་འདི་ཚོ་མང་པོ་ཅིག་དེ་སྔ་བོད་ཐོག་ལ་མཁྱེན་ཡོད་མ་རེད། དེ་སོང་ཙང་ད་ལན་གོ་སྐབས་འདི་ཟིན་བྱས་གཞོན་སྐྱེས་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ནང་ལོགས་ལ་ད་ང་ཚོའི་གི་བོད་ཀྱི་དངོས་ཡོད་གནས་སྟངས་དེ་དྲིལ་བསྒྲགས་བྱེད་ཀྱི་གོ་སྐབས་ད་འདི་ལས་བཟང་ཡོད་མ་རེད། དེ་ཡིན་དུས་ང་ཚོའི་གི་གོ་སྐབས་འདི་ཟིན་ཡིན་དུས་རེད་བ། ད་ང་ཚོའི་གི་དམངས་གཙོའི་གི་ད་ལྟ་བརྒྱུད་རིམ་ཐོག་ལ་མཉམ་ཞུགས་བྱེད་པའི་སྐབས་སུ་ལ་ཕྱོགས་ཚང་མ་ནས་བསམ་བློ་བཏང་བའི་ཐོག་ནས་རེད་བ། བོད་འཐབ་རྩོད་སྤྱི་ཡོངས་ཀྱི་ཐོག་ནས་བསམ་བློ་བཏང་ནས་ཨ་ནི་ང་ཚོ་འགན་འཁུར་དགོས་དེ་གལ་ཆེན་པོ་རེད། མཐའ་དོན་ད་ངེད་ཀྱི་ད་ལྟ་བསམ་ཚུལ་གཅིག་ཞུ་ཡ་དེ་ལ་ད་གཞོན་སྐྱེས་ཚོ་གི་རེད་བ། འཛམ་བུ་གླིང་གི་རྒྱལ་ཁབ་མི་རིགས་ག་འདྲས་བྱས་ན་འགྱུར་བ་བཏང་མཁན་དེ་ད་གཞོན་སྐྱེས་དང་མི་རབས་གསར་བ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཙང་བོད་པའི་གཞོན་སྐྱེས་ཚོས་ཀྱི་ད་ཤེས་ཡོན་གྱི་ཐོག་ནས་ཨ་ནི་ཅིག་དངོས་གནས་གཟེངས་སུ་ཐོན་པ་ད་གནས་ཚུལ་མང་པོ་ཅིག་ང་ཚོ་ཐོན་གྱི་ཡོད་རེད། ཏན་ཏན་གོ་སྐབས་མང་པོ་ཞིག་ཅིག་བསྐྲུན་ཡོད་རེད། དེ་སོང་ཙང་གཞོན་སྐྱེས་ཚོས་ཀྱི་ད་དམངས་གཙོའི་གི་ལས་རིམ་ནང་ལོགས་མཉམ་ཞུགས་བྱེད་ཡ། གཞོན་སྐྱེས་ཚོས་ཀྱི་བོད་ཀྱི་འཐབ་རྩོད་ནང་ལོགས་ལ་མཉམ་ཞུགས་བྱེད་ཡ་རེད་བ། བོད་ཀྱི་མི་རིགས་ཀྱི་ལ་རྒྱ་སྤོབས་པ་སྙིང་སྟོབས་འདི་ཞུམ་པ་མེད་པའི་ཐོག་ནས་ཨ་ནི་སོ་སོ་གི་སེམས་ནང་ལོགས་བཅང་དགོས་ཡ། ཨ་ནི་བོད་ཀྱི་སྐད་ཡིག་རིག་གཞུང་སྲུང་སྐྱོབ་བྱེད་དགོས་ཡ། དེའི་ཐོག་ལ་ཡང་ལས་ཀ་བྱེད་དགོས་ཡ། གང་ལྟར་བོད་ཀྱི་ངོ་བོ་སྲུང་སྐྱོབ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་ང་རང་འདུག་སེ་ལས་ཀ་བྱེད་པའི་སྐབས་སུ་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཐུག་ཐུབ་ཀྱི་འདུག་ཐུག་པའི་སྐབས་སུ་ཏན་ཏན་གཞོན་སྐྱེས་ཚོས་ཀྱི་དངོས་གནས་ལྷག་བསམ་དང་སྙིང་སྟོབས་ཀྱི་ཐོག་ནས་དངོས་གནས་ཧང་སང་གི་འདུག་སེ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་གི་འདུག་དེ་སོང་ཙང་ང་ཚོའི་ངོས་ནས་ཨ་ནི་གཞོན་སྐྱེས་ཚོས་ཀྱི་ཨ་ནི་ད་འགན་འཁུར་བའི་དུས་ཚོད་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ཨ་ ཨ་ནི་ང་ཚོ་མི་མང་ཡོངས་ཀྱི་ཐོག་ནས་ཡང་གཞོན་སྐྱེས་ཀྱི་ཅིག་དངོས་གནས་ཅིག་ལས་འགུལ་ལ་མཉམ་ཞུགས་བྱེད་ཡ་དང་ཆ་ཤས་ལེན་ཡ་དང་རྒྱབ་སྐྱོར་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། འཐབ་རྩོད་དེ་གནས་དགོས་དགོས་ན་མི་རབས་གཞོན་པའི་གི་འགན་འཁྱེར་བྱས་འཐབ་རྩོད་དེ་གནས་ཐུབ་ཀྱི་རེད། ད་གཙོ་བོ་དེ་རིང་གི་ད་ཅིག་སོ་སོ་གི་བསམ་ཚུལ་ལབ་ན་རེད། དེ་ག་རང་ཆགས་སོང་། ཨ་ནི་དེ་རིང་དེ་གོ་སྐབས་འདི་ཟིན་བྱས་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་ཐོག་ནས་ལས་རིམ་འདི་གོ་སྒྲིག་ཞུ་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཚང་མ་ཅིག་སོ་སོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། དེ་ནང་བཞིན་ད་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཡོད་རེད། སེམས་ཤུགས་མ་ཆག་པའི་ཐོག་ནས་རེད་བ། བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཡིན་དུས་ང་རང་ཚོ་གི་དཀའ་ལས་རྒྱབ་དགོས་ཡ། ཨ་ནི་རྒན་པས་ཀྱི་ད་ལྟ་བར་དུ་ཕྱག་ལས་གནང་དགོས་པ་དེ་ལ་ཅིག་བཀའ་དྲིན་རྗེས་དྲན་བྱེད་དགོས་ཡ། དེ་ག་ནང་བཞིན་ད་གཞོན་སྐྱེས་ཀྱི་ཚོ་གི་འགན་འཁུར་དགོས་ཡ་ཆགས་བསྡད་ཀྱི་འདུག་དེ་སོང་ཙང་ཨ་ནི་རྣམ་པ་ལྷན་རྒྱས་ཡོངས་ལ་ཡང་བསྐྱར་གོ་སྐབས་འདི་ཟིན་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་། བོད་རྒྱལ་ལོ། ད་དུས་རབས་20གི་དུས་སྨད་དེ་ནང་ལོགས་ལ་ཅིག་ལྟ་ཡོང་དུས་ཨ་ནི་རྒྱལ་སྤྱི་ས་གོ་ལའི་གི་ནང་ལོགས་ལ་འགྱུར་ལྡོག་ཤུགས་ཆེན་པོ་མང་པོ་ཞེ་པོ་ཅིག་འགྲོ་ཡོད་རེད། འགྱུར་ལྡོག་དེ་འཛམ་གླིང་ཆགས་སྟངས་ཐོག་ལ་ཡིན། འཛམ་གླིང་ཆགས་སྟངས་ཐོག་ལ་ཡིན་ནའི་རེད། ཨ་ནི་རྒྱལ་ཁབ་ཀྱི་ཆགས་སྟངས་ཐོག་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་ཡོད་རེད། ཨ་ནི་འགྱུར་བ་གཙོ་བོ་དེ་འགྲོ་ཡས་དེ་ཨ་ནི་ག་ཞུ་དགོས་རེད། བཙན་རྒྱལ་གྱི་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ཁོ་རང་ཚོ་གི་སྲིད་དབང་འཐོར་འགྲོ་ཡ། ཨ་ནི་རྒྱལ་ཁབ་མང་པོ་ཅིག་ལ་རང་བཙན་རག་འགྲོ་ཡ། དེའི་གི་རྒྱུ་མཚན་རྐྱེན་པས་ཨ་ནི་དུས་རབས་ཀྱི་20པའི་གི་དུས་སྨད་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་བསྡད་ཡོད་རེད། བྱས་ཙང་ད་བློ་ཕམ་པ་ཅིག་ལ་ཡང་ན་སྟབས་མ་ལེགས་པ་ཅིག་ལ་གནས་སྟངས་ཅིག་ག་རེ་ཆགས་ཞུས་པ་ཡིན་ན། རྒྱལ་ཁབ་ཕོན་ཆེན་པོ་ཞེ་པོ་ཅིག་ལ་ཨ་ནི་རང་བཙན་རག་ཡོང་དུས་ང་རང་ཚོ་བོད་འདྲ་པོ་ཆ་བཞག་ན་ང་ཚོ་བོད་ས་ཤོར་བའི་དུས་ཚོད་ཅིག་འཁེལ་བསྡད་ཡོད་རེད། བོད་རང་བཙན་ཤོར་བའི་དུས་ཚོད་ཅིག་འཁེལ་བསྡད་ཡོད་རེད། ད་ཡིན་པ་ནས་ཕྱོགས་བཟང་ཕྱོགས་ནས་ང་ཚོ་ཅིག་བལྟས་པ་ཡིན་ན་གནས་སྟངས་ཅིག་ག་རེ་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། རྒྱལ་ཁབ་མང་པོ་ཞེ་པོ་ཅིག་རྩ་ནས་ང་རང་ཚོ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཅིག་ང་ཚོ་ཏན་ཏན་ཡོད་རེད། ཕྱོགས་གཅིག་ནས་བལྟ་ཡོང་དུས་ཁོ་རང་ཚོའི་གི་གནས་བབ་ཁོ་རང་ཚོའི་གི་ཆགས་སྟངས་ཁོ་རང་ཚོ་རང་བཙན་ཐོབ་པ་ཡིན་ནའི་རང་བཙན་ཐོབ་པའི་གི་དུས་ཚོད་ལོགས་ཀ་ཆགས་བསྡད་ཡོད་རེད། རང་བཙན་ལེན་སའི་གི་རྒྱལ་ཁབ་དེ་ལོགས་ཀ་ཆགས་བསྡད་ཡོད་རེད། ཡིན་པ་ནས་ང་རང་ཚོ་དེ་འདྲའི་ལོགས་ཀ་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་ཡིན་པ་ནས་སློབ་གསོ་ལེན་པ་ཡིན་ནའི་ཡང་སློབ་གསོ་ལེན་སྟངས་ག་འདྲ་རེད་ཤག་ང་རང་ཚོ་ལ་ཐད་ཀར་འབྲེལ་བ་ག་རེ་ཆགས་འགྲོ་གི་འདུག་སུའི་རྩ་ནས་ང་ཚོ་སློབ་གསོ་ལེན་པ་ཡིན་ན་ང་རང་ཚོ་ད་ང་རང་ཚོ་ལ་ཤེས་ཡོན་མང་ང་ཅིག་དང་ང་རང་ཚོ་ལ་རྒྱལ་ཁ་ཐོབ་པའི་གི་རེ་བ་ཤུགས་ཆེ་ག་འདྲ་འདུག་འདི་དང་འབྲེལ་བའི་ཐོག་ནས་ང་རང་ཚོ་ངོས་ནས་ལྟ་དགོས་ཡ་ཅིག་མང་པོ་མཐོང་གི་འདུག་ང་རང་ཚོ་ཞུ་དུས་ང་རང་ཚོ་བོད་ཀྱི་བོད་མིའི་གི་འཐབ་རྩོད་པ་ཡིན་ནའི་རེད། ཨ་ནི་བོད་མི་མི་རེ་ངོ་རེ་ངོས་ནས་དེ་ཚོ་ཚང་མ་ང་ཚོ་སློབ་སྦྱོང་བྱེད་དགོས་ཡ་ཅིག་དང་དོ་སྣང་བྱེད་དགོས་ཡ་ཅིག་ངས་གལ་ཆེན་པོ་མཐོང་གི་འདུག་ད་ང་རང་ཚོའི་ངོས་ནས་ཤེས་ཡོན་ཅིག་ག་རེ་ཞུ་བ་ཡིན་ན་རྒྱལ་ཁབ་ག་རེ་ཡིན་པ་ཡིན་ནའི་ལུང་པ་ག་རེ་ཡིན་པ་ཡིན་ནའི་ཁོ་ཚོའི་གི་རང་བཙན་གྱི་འཐབ་རྩོད་ཡིན་པ་ནས་རང་དབང་སླར་གསོ་གི་འཐབ་རྩོད་ནང་ལོགས་ལ་མིག་ཅིག་ལྟ་ཡོང་དུས་དེ་ནང་ལོགས་ལ་གཞོན་སྐྱེས་ཀྱི་ཤུགས་རྐྱེན་གཞོན་སྐྱེས་ཀྱི་འགན་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འཐབ་རྩོད་ཀྱི་དེ་ཚོ་ནང་ལོགས་ལ་ཡ་གཞོན་སྐྱེས་ཀྱི་ཡང་ན་འགོ་ཁྲིད་པ་དང་ཡང་ན་འགོ་ཁྲིད་མཁན་ཚོ་ལ་ཡ་རྒྱབ་ལོགས་ལ་རྒྱབ་སྐྱོར་བྱེད་པའི་ཐོག་ནས་ལུང་པ་གཅིག་གི་གནས་བབ་འགྱུར་བ་འགྲོ་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་འདིའི་ང་ཚོའི་གི་གཞོན་སྐྱེས་ཐོག་ནས་ང་ཚོ་བོད་ཀྱི་གཞོན་སྐྱེས་ཐོག་ནས་སློབ་གསོ་ལེན་པའི་ཐོག་ནས་ཁོ་རང་ཚོ་ལ་མིག་དཔེ་བཟང་ཕྱོགས་ཀྱི་ནས་ལྟ་དགོས་ཡ་ཅིག་ངས་གནད་འགག་ཅིག་མཐོང་གི་འདུག་ད་ཁོ་རང་ཚོ་འདྲ་པོ་ཆ་བཞག་ན་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་རང་བཙན་རག་ཡོང་དུས་ཁོ་རང་ཚོ་རང་བཙན་ལེན་ས་དེ་ཁོ་རང་ཚོ་ལུང་པ་ཁོ་རང་ཚོ་རྒྱལ་ཁབ་ཆགས་བསྡད་ཡོད་རེད། ཡིན་པ་ནས་ང་རང་ཚོ་བོད་ཀྱི་གནས་བབ་ག་རེ་ཆགས་བསྡད་ཡོད་ཞུ་བ་ཡིན་ན་ང་རང་ཚོའི་གི་བཙན་བྱོལ་བོད་གཞུང་ཞེས་བྱས་སྔར་གྱི་བོད་རང་བཙན་རྒྱལ་ཁབ་ཀྱི་སྡེ་པ་གཞུང་གི་སྲིད་གཞུང་འདི་ང་རང་ཚོ་ད་བཙན་བྱོལ་ནང་ལོགས་ཆགས་བསྡད་ཡོད་རེད། ང་རང་ཚོ་བཙན་བྱོལ་བོད་གཞུང་ཆགས་བསྡད་ཡོད་རེད། ཡང་ང་རང་ཚོའི་གི་མི་འབོར་ཤུགས་ཆེ་གཅིག་བོད་ནང་ལོགས་ལ་ཆགས་བསྡད་བྱས་ཡང་རྒྱ་ནག་གུང་ཁྲན་ཏང་ལ་རྒྱ་ནག་གཞུང་གི་སྲིད་དབང་དེ་ལ་ཡ་རྒྱ་ནག་གཞུང་གི་བཙན་རྒྱལ་གྱི་སྲིད་དབང་དེ་ལ་ཡ་ཨ་ནི་ཁ་གཏད་བཅག་མཁན་ཤུགས་ཆེ་གཅིག་བོད་ནང་ལོགས་གནས་བསྡད་ཡོད་རེད། བྱས་ཙང་ཡང་དེ་གཉིས་མཉམ་པོ་ང་ཚོས་ཀྱི་གཅིག་སྒྲིལ་བྱེད་པའི་ཐོག་ནས་བེ་ལེན་སི་འདྲ་བོ་ཅིག་འཁྱེར་སླེབས་པའི་ཐོག་ནས་ཡང་ང་རང་ཚོས་ཀྱི་རང་དབང་སླར་གསོའི་ཐོག་ལ་ཡང་ང་ཚོ་རང་བཙན་ལེན་ཡའི་ཐོག་ལ་ལས་ཀ་ག་འདྲ་བྱེད་དགོས་འདུག་དེའི་ཕྱོགས་ལ་ཡང་བསམ་བློ་བཏང་དགོས་ཡ་ཅིག་ངའི་ངོས་ནས་གལ་ཆེན་པོ་ཞིག་མཐོང་གི་འདུག་གཙོ་བོ་དེ་ལ་ང་ཚོའི་གི་མི་རབས་གསར་པ་ངོས་ནས་ཤེས་དགོས་ཡ་ཅིག་ག་རེ་འདུག་ཞུ་བ་ཡིན་ན་ང་རང་ཚོ་བཙན་བྱོལ་བོད་གཞུང་འདི་ཁྲིམས་མཐུན་གྱི་ང་རང་ཚོ་གི་བོད་མི་ཚོའི་གི་སྐུ་ཚབ་ཡིན་པ་འདི་ཨིན་ཇི་ནང་ལོགས་ལ་legitimate representative of Tibetan community ཡིན་པ་འདི་ང་ཚོའི་ངོས་ནས་ངོས་ལེན་བྱེད་དགོས་ཡ་ཅིག་དང་ཤེས་དགོས་ཡ་ཅིག་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་བ། འདི་ཅིག་ངས་ཞུས་ན་བསམ་སོང་། ཨ་ནི་ད་ང་རང་ཚོ་ལྷག་པར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གལ་ཏེ་གཞོན་སྐྱེས་གཅིག་ཨེག་ཊི་བི་སི་ཊི་ཡིན་པ་ནི་རེད། ལས་འགུལ་བ་གི་དཔེ་འདོད་ཡོད་པ་ན་ཁོ་རང་ཚོ་ལ་ཡ་རྨང་གཞི་གི་ངའི་ངོས་ནས་ཆ་རྐྱེན་གལ་ཆེ་ཤོས་གཙོ་བོ་ཅིག་ཞུ་བ་ན་ངའི་ངོས་ནས་གཞི་གཅིག་ལ་བགོ་བཤའ་རྒྱག་གི་ཡོད། ག་རེ་བསམ་གྱི་འདུག་ཞུ་བ་ན་གང་ཟག་འདི་གིས་སོ་སོའི་གི་ལོ་རྒྱུས་མགོ་ཚོས་དགོས་པ་གལ་ཆེན་པོ་རེད་ཤག་ང་རང་ཚོའི་གི་རྒྱལ་ཁབ་ཀྱི་ལོ་རྒྱུས་མགོ་ཚོས་དགོས་པ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་མཉམ་པོ་སོ་སོའི་གི་ཕ་མ་མ་རྒྱུད་ཀྱི་ལོ་རྒྱུས་འདི་གལ་ཆེ་ལོ་རྒྱུས་འདི་ཤེས་དགོས་པ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་རྒྱལ་ཁབ་ཀྱི་ལོ་རྒྱུས་བཤད་ཡོང་དུས་ང་རང་ཚོའི་བོད་འདི་སྔ་མོ་བོད་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་ང་རང་ཚོ་ལ་དབང་ཡོད་ཀྱི་བཤད་པའི་ཐོག་ནས་ཕྱིའི་གི་རྒྱལ་ཁབ་ རྒྱ་ནག་གུང་ཁྲན་ཏང་དེ་ང་རང་ཚོ་བོད་ནང་འཛུལ་བའི་ཐོག་ནས་ང་ཚོའི་རྒྱལ་ཁབ་དེ་ཟ་ཡིན་པ་དེ་ང་ཚོ་ཤེས་དགོས་ཡ་གཅིག་བོད་ལ་དེ་ལབ་ཡོང་དུས་ང་རང་ཚོ་མདོ་དབུས་ཁམས་གསུམ་ལབ་ཡ་དེ་ཡིན་པ་གཅིག་ང་ཚོ་ཤེས་དགོས་ཡ། ད་དེ་ལས་ལྷག་ཅིག་ད་ང་ཚོ་ལོ་རྒྱུས་ཤེས་དགོས་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་མཉམ་པོ་སོ་སོའི་གི་ཕ་མ་མ་རྒྱུད་ཀྱི་ལོ་རྒྱུས་ཤེས་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་བཙན་བྱོལ་ནང་ལ་ཆགས་བསྡད་པ་ཡིན་ན་ཕ་མ་ཅིག་བཙན་བྱོལ་སླེབས་དུས་ཁོ་རང་ཚོ་སླེབས་སྟངས་ག་རེ་རེད། སླེབས་དགོས་རྒྱུ་མཚན་ག་རེ་རེད། ཁོ་རང་ཚོ་གི་སྔར་མི་ཚེ་ག་འདྲ་ཞིག་རེད་ཤག་བཙན་བྱོལ་ནང་སླེབས་རྗེས་མི་ཚེ་འགྱུར་བ་ག་འདྲ་འགྲོ་འདུག་ཁོ་རང་ཚོའི་གི་རེ་བ་དང་ཕུགས་བསམ་ག་འདྲ་ཟིན་བྱས་ང་རང་ཚོ་དེ་ལ་ཆགས་བསྡད་ཤག་གང་ལྟར་འདི་དང་འདི་འདྲ་བའི་ཐོག་ནས་གང་ལྟར་སོ་སོའི་གི་ལོ་རྒྱུས་ཤེས་དགོས་ཡ་དེ་ངས་གཙོ་བོ་མཐོང་གི་འདུག་གཉིས་པ་དེ་ལོ་རྒྱུས་དེ་མགོ་ཚོས་པའི་ཐོག་ནས་སོ་སོ་བོད་པ་ཡིན་བསམ་པའི་དེའི་གི་སྤོབས་པ་དེ་བས་ཀྱང་ངས་གལ་ཆེ་མཐོང་གི་འདུག་ག་རེ་བྱས་ཞུས་པ་ཡིན་ན་ང་རང་ཚོ་གཞོན་སྐྱེས་ནང་ལོགས་སྐབས་རེ་ཅིག་ག་རེ་ཞུས་པ་ཡིན་ན་སོ་སོ་བོད་པ་ཡིན་པས་ང་རང་ཚོ་སྐྱབས་བཅོལ་བ་ཡིན་བསམ་ཡ་ཅིག་དང་སོ་སོ་ལུང་པ་མེད་སོ་སོ་ལ་གཞུང་མེད་བསམ་པའི་ཐོག་ནས་རྨ་ཆགས་ཡ་ཅིག་དང་དཔའ་ཞུམ་ཡ་གི་གནས་སྟངས་ཅིག་གཞོན་སྐྱེས་ཁ་ཤས་ནང་ལོགས་ལ་ངས་དོ་སྣང་བྱུང་གི་འདུག་བྱས་ཙང་འདི་ང་ཚོས་ཀྱི་ཡིན་གཅིག་དོར་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་ལོ་རྒྱུས་ལ་ལྟ་བ་དང་ལྷག་པར་དུ་ང་རང་ཚོ་སོ་སོ་རྒྱལ་ཁབ་ཤོར་ཚར་བ་ཡིན་ནའི་བཙན་བྱོལ་ནང་ཆགས་པ་ཡིན་ནའི་ང་རང་ཚོའི་གི་ག་རེ་ཞུ་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་གཙོས་པའི་ང་རང་ཚོའི་གི་མི་ཐོག་གོང་མ་ངོས་ནས་དཀའ་ལས་ཞེ་པོ་བརྒྱབ་བྱས་ང་རང་ཚོའི་གི་གཞུང་ཅིག་བཙུགས་ཐུབ་ཡོད་རེད། གང་ལྟར་རྒྱ་ནག་གུང་ཁྲན་ཏང་གིས་ཁོ་རང་ཚོའི་ཞེད་སྣང་སྐྱེ་ས་དོ་སྣང་བྱེད་ས་གཅིག་ང་རང་ཚོས་བཙུགས་བཞག་པའི་བཙན་བྱོལ་བོད་གཞུང་ཆགས་ཀྱི་ཡོད་ཙང་འདི་ང་རང་ཚོས་གཙོ་བོ་གལ་ཆེན་པོ་བརྩི་བའི་ཐོག་ནས་ང་རང་ཚོ་བོད་པ་ཡིན་པ་སྤོབས་པ་སྐྱེ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འདི་ང་རང་ཚོ་གཞོན་སྐྱེས་ངོས་ནས་ལྷག་པར་དུ་འདི་ནང་ལོགས་ནས་ང་འཐབ་རྩོད་པ་བྱེད་ཀྱི་ཡིན་བསམ་པ་ཡིན་ན་ཆ་རྐྱེན་གཉིས་པ་ཅིག་དང་ངས་གལ་ཆེན་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད། གསུམ་པ་ཅིག་ངས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། སོ་སོའི་གི་རང་དོན་དོར་བའི་ཐོག་ནས་བོད་ནང་ལོགས་ལ་བསྡད་མཁན་ཁོ་རང་ཚོ་ལ་ཡ་བསམ་ཤེས། ཨིན་ཇི་ནང་ལ་ཨེམ་པ་ཐི་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ག་རེ་བྱས་ཞུས་པ་ཡིན་ན་སོ་སོའི་གི་མི་ཚེ་ལ་ཡ་མགོ་འཁོར་བསྡད་པ་ཡིན་ན། མང་པོ་ཅིག་དེ་འདྲ་གསུང་མཁན་ཡོད་རེད། ད་འཐབ་རྩོད་ལབ་དུས་བོད་ཀྱི་རང་དབང་སླར་གསོའི་གི་འཐབ་རྩོད་བཤད་ཡོང་དུས་འཚོ་བ་གཅིག་པུ་ལ་གཞི་བཞག་ནས་འགྲོ་གི་མ་རེད་ལབ་མཁན་དེ་འདྲ་ཡོད་རེད། ཡིན་པ་ནི་འཚོ་བ་མེད་པ་ཡིན་ན་རྒྱལ་ཁབ་སུའི་གི་ལོ་རྒྱུས་ཀྱི་དཔང་རྟགས་རེད། ལུང་པ་སུ་ཡིན་པ་ཡིན་ན་ཁོ་རང་ཚོའི་རྒྱལ་ཁབ་ཀྱི་འཐབ་རྩོད་དེ་ལ་ཡ་གྲུབ་འབྲས་འདྲ་བོ་ཅིག་འཚོ་བ་མེད་པའི་ཐོག་ནས་སུ་གང་ཅིག་བཏང་ཐུབ་ཡོད་མ་རེད། བྱས་ཙང་འཚོ་བ་ལབ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་ང་ཚོ་འཚོ་བ་ནང་ལོགས་ལ་ལྷག་པར་དུ་བོད་ནང་ལོགས་ལ་བཞུགས་མཁན་ཁོ་རང་ཚོ་དཀའ་སྡུག་ག་ཚོད་མྱོང་གི་འདུག་དེ་ཚོ་འཚོ་བ་དེ་མགོ་ཚོས་པའི་ཐོག་ནས་ང་རང་ཚོ་རང་དབང་ལུང་པ་ལ་དམངས་གཙོ་ལོངས་སུ་སྤྱོད་བསྡད་ཡོད་རེད། རང་དབང་ལོངས་སུ་སྤྱོད་བསྡད་པ་ཡིན་ནའི་བོད་ནང་ལོགས་བསྡད་མཁན་ཁོ་རང་ཚོ་དཀའ་སྡུག་མུ་མཐུད་ནས་མྱངས་བཞིན་པ་རེད། དེ་ནང་བཞིན་མཇུག་མ་མ་འོངས་པ་ང་རང་ཚོ་མི་རབས་གསར་བ་སླེབས་བསྡད་མཁན་ཁོ་རང་ཚོ་ལ་ང་ཚོ་འགན་ཡོད་བསམ་པའི་ཐོག་ནས་དེ་ཚོའི་གི་འཚོ་བ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་མགོ་ཚོས་པའི་ཐོག་ནས་ང་ཚོའི་གི་འཐབ་རྩོད་ནང་ལོགས་ལ་གོམ་པ་རྒྱག་དགོས་ཡ་གཅིག་ངས་གནད་འགག་གལ་ཆེ་ཤོས་གསུམ་པ་ཞིག་མཐོང་གི་འདུག་བཞི་པ་ཅིག་ངས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན་ང་ཚོའི་ངོས་ནས་སོ་སོའི་གི་ག་རེ་ཞུ་དགོས་རེད། སློབ་སྦྱོང་བྱེད་ཡས་ཀྱི་འདུན་པ་ཞུ་ར། སློབ་སྦྱོང་བྱེད་ཡས་ཞུ་དུས་སློབ་གྲྭ་དང་མཐོ་སློབ་ནང་ལོགས་ལ་དེབ་དང་ཀློག་དེབ་གཅིག་པུའི་གི་ཁྱད་པར་བཟོ་གི་རེད་བསམ་གྱི་མི་འདུག་ངའི་བསམ་པ་ལ། དེ་ལས་ལྷག་ཅིག་ངའི་གི་བསམ་ཚུལ་འདི་ཡིན། སློབ་གྲྭ་ལས་ལྷག་ཅིག་མཐོ་སློབ་ལས་ལྷག་ཅིག་མར་ཐོན་དུས་ང་ཚོའི་གི་མི་ཚེ་དེ་མགོ་ཚོས་སྟངས། རྒྱལ་ཁབ་ཀྱི་འགྲོ་སྟངས་མགོ་ཚོས་སྟངས། སྤྱི་ཚོགས་ཀྱི་འགྲོ་སྟངས་མགོ་ཚོས་སྟངས། ཁྱིམ་ཚང་གི་འགྲོ་སྟངས་མགོ་ཚོས་སྟངས་དེ་ཚོ་སློབ་སྦྱོང་འདི་ལས་གལ་ཆེ་ཅིག་དང་ང་རང་ཚོ་ལ་ཐད་ཀར་འབྲེལ་བ་ཡོད་པའི་ཆགས་བསྡད་ཡོད་རེད། འདི་ནང་བཞིན་ང་ཚོས་ད་ལྟ་སྐབས་སུ་བབས་པའི་སྐད་ཆ་བཤད་ཡས་འདི་ང་རང་ཚོ་འཐབ་རྩོད་པའི་ངོ་བོ་ཐོག་ནས་སྐད་ཆ་བཤད་ཡོང་དུས་ང་ཚོ་འཐབ་རྩོད་པ་ཟེར་ལབ་ཡས་འདི་སློབ་གྲྭ་ནང་ལོགས་ལས་ལྷག་ཅིག་སློབ་གྲྭའི་ཕྱི་ལོགས་ལ་ང་ཚོ་ཉམས་མྱོང་བསགས་ཡ་མང་ང་ཅིག་རེད། སོ་སོའི་གི་སྒེར་ཐོག་ནས་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་ཅིག་ལ་ལས་ཀ་བྱེད་པའི་ཐོག་ནས་ཡིན་ནའི་རེད། ང་ཚོ་བཙན་བྱོལ་བོད་གཞུང་ལ་ལས་ཀ་བྱེད་པའི་ཐོག་ནས་ང་ཚོའི་ཉམས་མྱོང་འདི་བརྒྱུད་བྱས་ང་ཚོའི་གི་འཐབ་རྩོད་པ་ཡར་རྒྱས་ཀྱི་འགྲོ་ཡ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོའི་སེམས་ནང་ལ་གལ་ཆེ་ཤོས་ག་རེ་དགོས་ཞུ་ན། ང་ཤེས་འདོད་ཡོད། ང་སློབ་སྦྱོང་ད་དུང་འདི་ལས་ལྷག་སྦྱང་གི་ཡིན། ཉམས་མྱོང་འདི་ལས་ལྷག་བསགས་ཀྱི་ཡིན་བསམ་པའི་གི་ཚོར་བ་དེ་གལ་ཆེ་ཤོས་མཐོང་གི་འདུག་དེ་མ་གཏོགས་ང་ལ་ཌིག་རི་འདི་ག་ཁྱི་ཡོད་བསམ་པའི་ཐོག་ནས་ད་ང་ཞེ་པོ་ཅིག་ཤེས་ཀྱི་ཡོད་བསམ་བྱས་ང་ཚོའི་གི་ད་མཚམས་ཅིག་བཞག་པ་ཡིན་ན་ང་རང་ཚོ་ཡར་རྒྱས་འགྲོ་ཡ་ཅིག་ཡོད་མ་རེད། དེ་ནང་བཞིན་གསར་བ་ཅིག་ཤེས་ཡ་ཅིག་ཡོད་མ་རེད། བྱས་ཙང་དེ་ཚོ་བཞི་རྨང་གཞི་ལ་བཞག་པའི་ཐོག་ནས་ང་རང་ཚོའི་ད་ང་ཚོ་ལྷག་པར་དུ་གཞོན་སྐྱེས་ནང་ལོགས་ལ་སོ་སོའི་གི་གནས་བབ་ག་འདྲས་ཆགས་ཀྱི་འདུག་སོ་སོ་ལ་མཐུན་རྐྱེན་ག་འདྲས་འདུག་དེ་ཚོ་ཚང་མ་གཞི་བཞག་པའི་ཐོག་ནས་ང་རང་ཚོ་བོད་ཀྱི་འཐབ་རྩོད་ཆེད་དུ་ལས་ཀ་བྱེད་དགོས་པ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ད་ངས་ད་ལྟ་ཞུ་ཡས་དེ་ང་ཚོ་བཙན་བྱོལ་ནང་ལོགས་ཞུ་གི་ཡོད། བཙན་བྱོལ་ནང་ལོགས་ལ་གཞོན་སྐྱེས་ནང་ལོགས་ལ་ད་ལྷག་པར་དུ་ང་ཚོ་གི་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ང་ཚོའི་ལས་འགུལ་དང་ཤོས་དེ་ག་རེ་སྐད་ཆ་བཤད་དགོས་ཞུ་བ་ཡིན་ན། ཕྱིའི་ལམ་ལ་མར་ཐོན་བྱས་སྲང་ལམ་ལ་མར་ཐོན་བྱས་ང་ཚོའི་ལས་འགུལ་སྤེལ་ཡས་དེ་ང་ཚོའི་ངོས་ནས་གལ་ཆེན་པོ་ཞིག་མཐོང་གི་ཡོད་རེད། དེ་ག་རེ་ཞུ་དགོས་རེད། ང་ཚོའི་གི་འཛམ་གླིང་ག་ཚོད་འགྱུར་བ་འགྲོ་བ་ཡིན་ན་འདི་ངས་མུ་མཐུད་ནས་གནས་ཀྱི་རེད་བསམ་གྱི་འདུག་ང་ཚོ་ལམ་ཁ་ལ་མར་ཐོན་བྱས་ལས་འགུལ་སྤེལ་ཡ། དཔོན་རིགས་ཁག་ལ་འབྲེལ་བ་བྱེད་ཡ། དཔོན་རིགས་ཁག་ཐུག་བྱས་ང་རང་ཚོའི་ད་བོད་ཀྱི་གནས་སྟངས། རྒྱ་ནག་གུང་ཁྲན་ཏང་གི་ཁོ་རང་ཚོའི་གི་སྲིད་ཇུས་ག་འདྲ་ཡིན་པ། དྲག་གནོན་གྱི་སྲིད་ཇུས་ག་རེ་ཡིན་པ་འདི་ངོ་སྤྲོད་བྱེད་ཡ་འདི་མུ་མཐུད་ནས་གནས་ཀྱི་རེད། ད་ཡིན་པ་ནས་ད་ལྟའི་སྐབས་སུ་བབས་པའི་ད་2020ནང་ལོགས་ལ་ཡང་ང་རང་ཚོའི་གི་རྒྱལ་སྤྱིའི་སྟེང་ལ་རྒྱ་ནག་གི་ཏོག་དབྱིབས་ནད་ཡམས་རྒྱ་ནད་དེ་རྐྱེན་པས་ང་རང་ཚོ་སློབ་སྦྱོང་གསར་པ་ཅིག་ག་རེ་རྙེད་ཡོད་རེད་ཞུ་བ་ཡིན་ན། སྤྱི་ ཚོགས་དྲ་རྒྱ་ལབ་ཡ་དེ་གལ་ཆེན་པོ་ག་ཚོད་ཡིན་པ་ཅིག་ང་ཚོའི་སློབ་སྦྱོང་གསར་བ་ཅིག་རྙེད་ཡོད། བྱས་ཙང་འདི་ང་ཚོ་སློབ་སྦྱོང་དེ་སླེབས་པའི་ཐོག་ནས་མུ་མཐུད་ཅིག་བོད་ཀྱི་འཐབ་རྩོད་བརྒྱུད་རིམ་འདི་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ང་རང་ཚོའི་ངོས་ནས་མདུན་སྐྱོད་ག་འདྲ་བྱེད་ཐུབ་ཀྱི་འདུག་འདི་ང་ཚོས་སྐད་ཆ་བཤད་ཡོང་དུས་དབྱིན་ཇི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཅིག་གཅིག་པུ་ཤར་དགོས་པ་མ་རེད། ང་རང་ཚོའི་གི་གཞོན་སྐྱེས་ཅིག་ངོས་ནས་གང་ཟག་གཅིག་ངོས་ནས་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་པའི་ཐོག་ནས་ག་རེ་ཞུ་དགོས་རེད། བོད་ཀྱི་འཐབ་རྩོད་དེ་ལ་ཁྱབ་བསྒྲགས་ག་འདྲ་བྱེད་ཐུབ་ཀྱི་འདུག་དེའི་ཐོག་ལ་གོ་རྟོགས་ག་འདྲ་སྤེལ་ཐུབ་ཀྱི་འདུག་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ད་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་བཤད་ཡོང་དུས། ངས་གང་ཟག་གཅིག་གིས་སྤྱི་ཚོགས་དྲ་རྒྱ་ནང་ལ་ཁྱབ་བསྒྲགས་བཏང་ཡོང་དུས་ངེད་ཀྱིས་མི་20ཅིག་ལ་གོ་རྟོགས་སྤེལ་ཐུབ་ཡོད་ན། མི་20དེ་གིས་20ཅིག་ལ་གོ་རྟོགས་སྤེལ་ཡོང་ཐུབ་དུས། དེ་ལ་དཔག་པའི་ག་རེ་ཞུ་དགོས་རེད། དབྱིན་ཇི་ནང་ལ་ripple effect བྱས་བྱས། གཅིག་གིས་གཅིག་བྱས་བྱས་ག་རེ་ཞུ་དགོས་རེད། ཤེས་རྟོགས་བྱུང་ཡ་དེ་གི་གནད་འགག་ཞེ་པོ་ཆགས་བསྡད་ཀྱི་འདུག་འདི་གི་སྤྱི་ཚོགས་དྲ་རྒྱ་གི་ནུས་པ་དེ་ག་འདྲ་ཡིན་པ་དེ་ང་རང་ཚོས་བེད་སྤྱོད་བཟང་སྤྱོད་ནས་བཏང་དགོས་གལ་ཆེན་པོ་ཞེ་པོ་ཆགས་ཐུབ་ཀྱི་འདུག་ང་རང་ཚོའི་གི་ད་ལྷག་པར་དུ་གཞོན་སྐྱེས་ནང་ལོགས་ལ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཐུགས་འགན་བཞེས་མཁན་ཚོས་གི་ག་རེ་མཁྱེན་དགོས་ཞུ་བ་ཡིན་ན། སྤྱི་ཚོགས་དྲ་རྒྱ་དེ་གལ་ཏེ་བཟང་ཕྱོགས་ནས་བེད་སྤྱོད་བཏང་ཡིན་ན་ཧ་ལས་པའི་བཟང་ཕྱོགས་ཀྱི་ནུས་པ་ཅིག་ཐོན་ཡ་ཅིག་ཡིན་པ་དང་། ཁོ་རང་ག་རེ་ཞུ་དགོས་རེད། ངན་ཕྱོགས་ནས་ཡིན་པ་ནི་རེད། གང་ལྟར་དཀྲུག་ཤིང་རྒྱག་ཡ་དང་ཆོ་མེད་པ་ཐོག་བེད་སྤྱོད་བཏང་ན་འདི་ལ་དཔག་པའི་གྲུབ་འབྲས་ཤིག་ཐོན་ཡོང་གི་རེད། བྱས་ཙང་འདི་ང་རང་ཚོའི་བོད་ཀྱི་འཐབ་རྩོད་ཀྱི་ཁྱབ་བསྒྲགས་དང་བོད་ཀྱི་ང་རང་ཚོ་བཙན་བྱོལ་ནང་བསྡད་མཁན་གྱི་ལས་འགན་གཙོ་བོ་དེ་བོད་ཀྱི་འཐབ་རྩོད་དེ་ཁྱབ་བསྒྲགས་བཏང་ཡ་དང་རྒྱལ་སྤྱིའི་སྟེང་ལ་འཁྱེར་ཐུབ་ཡ་དེ་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། བྱས་ཙང་འདི་ང་རང་ཚོའི་སྤྱི་ཚོགས་དྲ་རྒྱ་གི་བེད་སྤྱོད་བཏང་པའི་ཐོག་ནས་ག་འདྲས་འཁྱེར་ཐུབ་ཀྱི་འདུག་འདི་ང་ཚོའི་ངོས་ནས་བསམ་བློ་བཏང་དགོས་ཤིག་གལ་ཆེན་པོ་མཐོང་གི་འདུག་ངས་གསུམ་པ་ཞིག་ག་རེ་མཐོང་གི་འདུག་ཞུ་བ་ཡིན་ན། ང་ཚོ་འཐབ་རྩོད་ཀྱི་མདུན་སྐྱོད་བྱེད་སྟངས་གཅིག་དེ་སྒྱུ་རྩལ་ལམ་ཐོག་ནས་ངས་གནད་འགག་ཞེ་པོ་ཞིག་མཐོང་གི་འདུག་ག་རེ་བྱས་ཞུ་བ་ཡིན་ན། ནམ་རྒྱུན་ནས་ང་ཚོས་འཐབ་རྩོད་པ་ལབ་དུས་ལས་འགུལ་བ་ལབ་དུས་མང་པོ་ཞིག་ག་རེ་བསམ་གྱི་ཡོད་ཞུ་བ་ཡིན་ན། ཁྱེད་རང་ལ་ཌིག་རི་ཡོད་པ་ཡིན་ན་ཁྱེད་རང་ལ་ལག་ཁྱེར་ཆེན་པོ་ཅིག་འཁྱེར་ཡོང་ཐུབ་དུས་དེ་ལ་དཔག་པའི་ཁྱེད་རང་ཤེས་བྱ་ཡོན་ཏན་ཡོད་རེད། ཁྱེད་རང་གི་གྲངས་འབོར་ཨེ་སི་ཊི་མེ་ཊི་ཡིན་ནའི་རེད། གང་དེ་འདྲ་མང་པོ་ཤེས་ཀྱི་རེད། བྱས་ཙང་འདིའི་རྐྱེན་པས་ཁྱེད་རང་ག་ལ་བར་ཁ་བདེ་འགྲོ་ཅིག་དང་རྒྱུ་མཚན་དྲང་ཐག་ཆད་འགྲོ་ཅིག་མང་པོ་ཅིག་ཚོར་གྱི་ཡོད་ཀྱི་རེད་དེ། ཡིན་ནའི་ངས་ག་རེ་བསམ་གྱི་འདུག་ཞུ་བ་ཡིན་ན། སྒྱུ་རྩལ་གྱི་ལམ་འདི་མི་དང་མི་གི་འབྲེལ་བའི་ཐོག་ནས་སེམས་ནང་ལོགས་ལ་ཚོར་བ་ཤུགས་ཆེ་ཅིག་བག་ཆགས་ཆེ་བཞག་ཅིག་ལམ་ཁ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་དཔེར་ན་ཆ་བཞག་ན་སྒྱུ་རྩལ་གལ་ཆེ་ཡོང་དུས་ང་རང་ཚོ་སྙན་ངག་ཐོག་ནས་ཡིན་ནའི་རེད། ང་རང་ཚོའི་གི་རྩོམ་ཡིག་བྲིས་ཡའི་ཐོག་ནས་ཡིན་ནའི་རེད། ཡང་ན་གཏམ་བརྗོད་འཁྲབ་པའི་ཐོག་ནས་ཡིན་ནའི་རེད། གང་ལྟར་དེ་ཚོའི་གི་ལམ་ཐོག་ནས་ཕྱི་ལོགས་མི་ཅིག་ལ་ཡིན་ནའི་རེད། ང་རང་ཚོ་མི་ནང་ལོགས་ལ་དེ་ཚོའི་གི་སྒྱུ་རྩལ་བེད་སྤྱོད་བཏང་པའི་ཐོག་ནས་མདུན་ལ་ཅིག་དོད་ཡོང་དུས་རང་བཞིན་གྱི་སེམས་དང་སེམས་ཀྱི་འབྲེལ་བའི་གི་སྙིང་དང་སྙིང་གི་འབྲེལ་བའི་ཐོག་ནས་ཨོ་དེ་ག་ལ་འོ་རེད། སེམས་ལ་ཟུག་པོ་བྱུང་ངེས་ཅེས་སེམས་ནང་ལ་རྒྱུན་རིང་ང་ལྷག་ཡ་དེ་ངའི་སྒྱུ་རྩལ་གྱི་ལམ་ཐོག་མཐོང་གི་འདུག་བྱས་ཙང་གང་ལྟར་ལམ་ཁ་དེ་འདི་དང་འདི་འདྲ་བའི་ཐོག་ནས་བེད་སྤྱོད་བཏང་པའི་གི་ཨ་ནི་གང་ཟག་ཡིན་ནའི་རེད། ག་ཞུ་དགོས་རེད། ད་ཅིག་གཞུང་འབྲེལ་མ་ཡིན་པ་ཚོགས་པ་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་ལམ་ཁ་དེ་ཚོ་བེད་སྤྱོད་བཏང་པའི་ཐོག་ནས་གང་ལྟར་ང་ཚོའི་གི་མཐའ་མཇུག་གི་ང་ཚོའི་དམིགས་ཡུལ་དེ་བོད་རང་དབང་སླར་གསོ་ཡིན་ནའི་རེད། བོད་རང་བཙན་ལེན་ཡ་ཐོག་ལ་ཡིན་ནའི་རེད། གང་ལྟར་ང་ཚོའི་གི་ཐོག་མའི་དམིགས་ཡུལ་དེ་བོད་ལ་ལོག་འགྲོ་ཡས་ཀྱི་ལམ་ཁ་དེ་ཚོའི་བརྒྱུད་བྱས་ང་ཚོ་བཙན་བྱོལ་ནང་ལོགས་ལས་ཀ་བྱེད་པ་ཡིན་ན་བྱེད་ཀྱི་ལམ་ཁ་ཞིག་མཐོང་གི་འདུག་བྱས་ཙང་དེའི་ཐོག་ལ་ང་རང་ཚོ་གཞོན་སྐྱེས་ཀྱི་ལས་འགུལ་བ་ཚོའི་ངོས་ནས་དགོངས་པ་བཞེས་དགོས་པ་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་ཤེས་ཡོན་ཅིག་ག་རེ་ཞུ་བ་ཡིན་ན། ད་རྒྱལ་སྤྱིའི་སྟེང་ལ་ངོས་འཛིན་ཅིག་ག་རེ་བྱེད་དགོས་ཞུ་བ་ཡིན་ན། གཞོན་སྐྱེས་ལབ་ཡོང་དུས་དཔེ་སོ་སོ་མི་ཚེ་ལ་འཐོམ་བསྡད་མཁན་འདྲ་བོ་ཅིག་དང་། ཨ་ནི་ག་ལབ་དགོས་རེད། ཨིན་ཇི་ནང་ལོགས་self-absorbed ལབ་ཀྱི་རེད། དཔེ་ཁོ་རང་narcissist ཡིན་པ་འདྲ་བོ་ཅིག་དེ་འདྲས་ཀྱི་བསམ་བློ་བྱེད་ཡོད་དེ། ངས་དེ་འདྲས་ཅིག་བསམ་གྱི་མི་འདུག་སྤྱི་ཚོགས་ག་རེ་ཡིན་པ་ལ་གཞི་བཞག་པའི་ཐོག་ནས་གཞོན་སྐྱེས་དེ་དེ་འདྲས་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་ངའི་ངོས་ནས་ག་རེ་བསམ་གྱི་འདུག་ཞུ་བ་ཡིན་ན། ང་རང་ཚོ་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་མིག་ཅིག་བལྟ་ཡོང་དུས་གཞོན་སྐྱེས་མང་པོ་ཞེ་པོ་ཅིག་བོད་ཀྱི་འཐབ་རྩོད་ལ་དབྱིངས་ཡོད་རེད། དོ་སྣང་ཡོད་རེད། འགན་འཁུར་འཁྱེར་ཡས་ཀྱི་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཞིག་མཐོང་གི་ཡོད། བྱས་ཙང་དེ་འདྲས་ཅིག་ལ་ང་རང་ཚོ་ལམ་ཁ་ཏག་ཏག་ཅིག་ཁྲིད་སླེབས་ཡ་ལ་ང་རང་ཚོ་མི་རབས་རྒན་མའི་གི་ལས་འགན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲས་ཡོད་དུས་ང་རང་ཚོ་གཞོན་སྐྱེས་ངོས་ནས་ཚོར་བ་དེ་ཚོ་བེད་སྤྱོད་བཏང་པའི་ཐོག་ནས་ང་རང་ཚོ་ལ་གལ་ཏེ་ཚོར་བ་དེ་འདྲས་ཡོད་པ་ཡིན་ན། ཕྱི་ལོགས་ལ་བོད་པ་མ་ཡིན་པ་ཚོ་ལ་ཚོར་བ་ག་འདྲས་ཡོད་རེད། དཔེར་ན་ཆ་བཞག་ན་འཛམ་གླིང་ནང་ལོགས་ལ་ཡ་ད་འཛམ་གླིང་ཕར་བཞག་ཅིག་ད་རྒྱ་གར་གཅིག་པུ་ནང་ལོགས་སྐད་ཆ་བཤད་པ་ཡིན་ན་རྒྱ་གར་ནང་ལོགས་ལ་རྙོག་དྲ་ཁེངས་བསྡད་ཡོད་རེད། རྒྱ་གར་ནང་ལོགས་ལ་ཁོ་རང་ཚོ་གི་སྲིད་དབང་གི་ཐོག་ནས་རྙོག་གླེང་མང་པོ་བྱུང་ཡོད་རེད། འཚེ་བ་མང་པོ་ཅིག་འཁར་བསྡད་ཡོད་རེད། བྱས་ཙང་འདིའི་ནང་ལོགས་ལ་ཁོ་རང་ཚོ་མི་ཁོ་རང་ཚོ་འཐོམ་བསྡད་ཡོད་རེད། བྱས་ཙང་དེ་འདྲས་ཀྱི་གང་ཟག་ཅིག་ང་རང་ཚོ་ཚུར་སོ་སོ་གི་འཐབ་རྩོད་ལ་ཡ་བོད་ཀྱི་འཐབ་རྩོད་ལ་ཡ་དོ་སྣང་བྱེད་མཁན་ག་འདྲས་ཅིག་འཁྱེར་སླེབས་ཐུབ་ཀྱི་རེད་ཟེར་བྱས་བསམ་བློ་བཏང་ཡོང་དུས། ཨ་ནི་ཡང་འདི་ང་རང་ཚོ་གི་ལྷག་པར་དུ་འགན་འདི་ལས་ལྷག་ཅིག་འཁྱེར་དགོས་པ་དཔེ་གལ་ཆེན་པོ་མཐོང་གི་འདུག་བྱས་ཙང་འདི་གི་བསམ་བློ་སེམས་ནང་ལ་འཁྱེར་བའི་ཐོག་ནས་ཡང་སེམས་ཤུགས་ཆག་ཅིག་ཞུ་གི་མེད། ང་རང་ཚོའི་བོད་ཀྱི་འཐབ་རྩོད་ནང་ལ་མིག་བལྟ་ཡོང་དུས་59ནས་ད་ལྟ་བར་མིག་བལྟ་ཡོང་དུས་ང་རང་ཚོའི་བོད་ལ་ཡ་རྒྱབ་སྐྱོར་བྱེད་མཁན། བོད་དོན་ཐོག་ལ་ཤེས་མཁན། བོད་དོན་ཐོག་ལ་དབྱིངས་ཡོད་མཁན་སྔར་ལས་ལྷག་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་དེ་ཚོར་ཡང་ང་ཚོ་མུ་མཐུད་ནས་གྲངས་འབོར་དེ་ཡར་སྤར་ཡ་ཅིག་དང་། བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་ཁོ་རང་ཚོ་ལ་སྨྲ་བརྗོད་རང་དབང་མེད་པ། བསམ་ཚུལ་རང་དབང་མེད་པ། ཁོ་རང་ཚོའི་གི་སྐུ་ཚབ་ང་རང་ཚོ་མཚོན་ཐུབ་ཡ་ལ་ཡ་མི་དེ་ཚོ་འདྲ་བོ་ང་རང་ཚོའི་ཕྱོགས་ལ་ཡ་ཚུར་འཐེན་ཐུབ་ཡ། ང་རང་ཚོའི་བོད་ཀྱི་འཐབ་རྩོད་དེ་དྲང་བདེན་གྱི་འཐབ་རྩོད་འདི་ ང་རང་ཚོ་གཅིག་པུ་མ་ཡིན་པ་རྒྱལ་སྤྱི་སའི་གོ་ལ་ལ་གལ་ཆེན་པོ་ཆགས་ཀྱི་ཡོད། མི་རེ་ངོ་རེ་འཛམ་གླིང་ཆ་ཚང་ལ་གལ་ཆེན་པོ་ཆགས་ཀྱི་ཡོད་པའི་གི་ཁུངས་སྐྱེལ་དཔང་རྟགས་ཅིག་ང་ཚོ་བཟོ་ཐུབ་དགོས་ཡ་དེ་གཞོན་སྐྱེས་ལྷག་པར་དུ་ང་རང་ཚོའི་གི་འཐབ་རྩོད་པའི་གི་འགན་ཆགས་ཡོད་རེད། བྱས་ཙང་ང་རང་ཚོ་གཞོན་སྐྱེས་ནང་ལོགས་ལ་དེ་འདྲ་ཡོད་པ་ཡིན་ན་རྣམ་པ་ཚོའི་ངོས་ནས་རྨང་གཞི་དེ་ཚོ་ལ་གཞི་བཞག་པའི་ཐོག་ནས་ཨ་ནི་ང་རང་ཚོ་འཐབ་རྩོད་ལ་ཡ་གོམ་པ་རྒྱག་དགོས་གལ་ཆེན་པོ་ཞེ་པོ་ཅིག་རེད། ད་གཅིག་མང་པོ་ཅིག་ག་རེ་གསུང་གི་ཡོད་ཞུ་བ་ཡིན་ན། གཞོན་སྐྱེས་འཐབ་རྩོད་པ་བྱེད་ཀྱི་ཞུ་དུས་ཚང་མ་ང་རང་ཚོ་འཐབ་རྩོད་པ་བྱེད་དགོས་ཡོད་ཅེས་ཁྱབ་ཀྱི་ཡོད་མ་རེད། ཚང་མ་ལམ་ཁ་ལ་ཐོན་བྱས་ལས་འགུལ་སྤེལ་མཁན་གཞུང་འབྲེལ་མ་ཡིན་པ་ཚོགས་པ་ནང་ལོགས་ལས་ཀ་བྱེད་མཁན་དེ་འདྲ་ཡིན་པ་ཁྱབ་ཀྱི་ཡོད་མ་རེད། དེ་ཡིན་པ་ནི་སོ་སོའི་གི་གནས་བབ་ག་བ་ལ་ཡོད་པ་ཡིན་ནའི་གནས་བབ་དེ་ལ་ཡ་ང་རང་ཚོ་བོད་ནང་ལོགས་ཀྱི་བཞུགས་མཁན་ཚོ་གི་སྐུ་ཚབ་མཚོན་ཐུབ་པ་ཅིག་ང་ཚོ་ལས་ཀ་བྱེད་ཐུབ་ཀྱི་རེད། འདི་སེམས་ལ་བཞག་པའི་ཐོག་ནས་ང་ཚོ་ག་བ་ལ་འགྲོ་བ་ཡིན་ནའི་འདིའི་ལམ་ཁ་གཙོ་བོ་དེ་ག་རེ་ཆགས་ཡོད་ཞུ་ན་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་ང་རང་ཚོ་བོད་ཀྱི་འཐབ་རྩོད་ཀྱི་བོད་ནང་ལོགས་བཞུགས་མཁན་གྱི་ཁོ་རང་ཚོའི་གི་འབོད་སྒྲ་དེ་ང་རང་ཚོ་འཁྱེར་ཐུབ་པ་ཅིག་བྱེད་ཐུབ་ཀྱི་ཡོད་ཙང་། ཨ་ནི་ང་ཚོའི་ངོས་ནས་བསམ་བློ་བཏང་དགོས་ཡ་ཅིག་ག་རེ་ཞུ་བ་ན་ལྷག་པར་དུ་གཞོན་སྐྱེས་ཚོའི་ངོས་ནས་ང་རང་ཚོ་དུས་རྟག་ཏུ་ང་རང་ཚོ་གི་ལས་འགུལ་བ་གི་མིང་འཁྱེར་བ་ཡིན་ནའི་རེད་མ་འཁྱེར་བ་ཡིན་ནའི་རེད། དུས་རྟག་ཏུ་བོད་ནང་ལོགས་བཞུགས་མཁན་གྱི་སྐུ་ཚབ་ཞིག་ཅིག་ང་རང་ཚོ་མིང་འཁྱེར་བསྡད་ཡོད་ཙང་དེ་གི་སྐུ་ཚབ་མཚོན་ཐུབ་པ་ཅིག་དུས་རྟག་ཏུ་ང་རང་ཚོ་འགན་འཁྱེར་བའི་ཐོག་ནས་བོད་ཀྱི་བོད་དོན་ཐོག་ལ་ང་རང་ཚོས་གསལ་བཤད་བྱེད་ཡ། མི་གཅིག་ཡིན་པ་ནས་ཚུར་ང་ཚོའི་བོད་དོན་ཐོག་ལ་ཤེས་རྟོགས་བྱུང་ཡས་ལ་བཀུག་ཐུབ་ཡས་ཀྱི་ང་ཚོའི་འབད་བརྩོན་འདི་དུས་རྟག་ཏུ་བྱེད་དགོས་ཅིག་ངའི་ངོས་ནས་དཔེ་གལ་ཆེན་པོ་མཐོང་གི་འདུག་བྱས་ཙང་འདི་ང་རང་ཚོའི་ངོས་ནས་ཤེས་དགོས་ཅིག་གལ་ཆེན་པོ་རེད་ཤག་གཅིག་ག་རེ་འདུག་ཞུ་བས་ན་ངས་འདི་མཉམ་པོ་ཅིག་རྒྱག་ཐུབ་བས་ན། ང་ཚོའི་ངོས་ནས་མཁྱེན་ག་རེ་ཞུ་ན་བོད་ཀྱི་འཐབ་རྩོད་འདི་ང་རང་ཚོ་མི་གཅིག་གིས་ལེན་ཐུབ་ཡས་ཅིག་མ་རེད། ང་འཇོན་པོ་ཡོད་བསམ་པའི་ཐོག་ནས་ཨ་ནི་ང་ལས་ཀ་ཅིག་བྱེད་པ་ཡིན་ན་ད་ག་རང་འགྲིག་གི་འདུག་འདི་གཅིག་པུ་གིས་ཁུངས་འཁྱོལ་ཡས་ཅིག་རེད་བསམ་གྱི་མི་འདུག་ང་རང་ཚོ་བོད་རང་དབང་སླར་གསོའི་གི་འཐབ་རྩོད་ནང་ལོགས་ལ་ཡ་མི་རེ་ངོ་རེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ལས་འགུལ་བ་བྱེད་ཀྱི་ལབ་པ་ཙམ་གྱིས་ཁྱེད་རང་འགོ་ཁྲིད་བྱེད་ཀྱི་ཡིན་ལབ་པ་ཁྱབ་ཀྱི་ཡོད་མ་རེད། གལ་ཏེ་གཞུང་འབྲེལ་མ་ཡིན་པ་ཚོགས་པ་ཅིག་ནང་ལོགས་ལ་ཁྱེད་རང་འགོ་ཁྲིད་ཅིག་བྱེད་ཀྱི་ཡོད་པ་ཡིན་ནའི་སྐབས་རེ་ཁྱེད་རང་འགོ་ཁྲིད་མ་ཡིན་པ་གང་ཟག་ཅིག་སྒང་ལ་ཡ་བཞག་པའི་ཐོག་ནས་ཁྱེད་རང་འདི་དམའ་ས་ཟིན་པའི་ཐོག་ནས་ཁོ་རང་རྩ་ནས་ག་རེ་ཤེས་ཡས་འདུག་གང་ལྟར་འདི་གི་ཚོར་བ་འདི་མུ་མཐུད་ནས་དུས་རྟག་ཏུ་ང་རང་ཚོ་སེམས་ནང་ལ་བཞག་བྱས་བོད་ཀྱི་ནང་ལོགས་བཞུགས་མཁན་གྱི་བོད་མི་ཚོ་གི་སྐུ་ཚབ་མཚོན་ཐུབ་པའི་ཐོག་ནས་ང་ཚོ་ཕྱག་ལས་གནང་ཡ་འདི་ངའི་ངོས་ནས་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཨ་ནི་ང་རང་ཚོའི་སོ་སོའི་གི་གནས་བབ་སོ་སོ་ལ་ཡོད་པའི་ག་རེ་ཞུ་དགོས་རེད། ད་ད་ལྟ་ང་ཚོ་ཐོབ་ཐང་ཞུ་དགོས་རེད་པ། བོད་ནང་ལོགས་ལ་ཡོད་པ་དེ་ལ་ང་ཚོ་ལ་མེད་པ་དེ་ང་རང་ཚོ་རང་དབང་ཆགས་བསྡད་ཡོད་རེད། བྱས་ཙང་རང་དབང་དེ་ང་རང་ཚོ་བེད་སྤྱོད་བཏང་པའི་ཐོག་ནས་དུས་རྟག་ཏུ་འདི་གི་ཐུགས་འགན་བཞེས་རོགས་གནང་ཞེས་བྱས་ངའི་ངོས་ནས་ཞུ་ཡ་ཡིན། ང་རང་ཚོ་བོད་ནང་ལོགས་ལ་བཞུགས་མཁན་ཚོ་ལ་ཁོ་རང་ཚོ་དཀའ་སྡུག་ག་ཚོད་མྱངས་པ་དེ་ཁོ་རང་ཚོ་གཅིག་པུ་མ་ཡིན་པ་མི་ཐོག་མང་པོ་རྗེས་མ་བསམ་བློ་བཏང་པའི་ཐོག་ནས་རེད། བྱས་ཙང་ང་རང་ཚོ་ཡིན་པ་ནས་རང་དབང་ལུང་པ་ན་གནས་མཁན་གྱི་བོད་པའི་ངོས་ནས་བསམ་བློ་ད་ག་རང་བཏང་པའི་ཐོག་ནས། ལྷག་པར་དུ་དུས་རབས་20་པའི་གི་རྗེས་མ་ནང་ལོགས་ལ་མིག་བཏང་ཡོང་དུས། རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་རིམ་པའི་ཐོག་ནས་ཁོ་རང་ཚོ་ལ་རང་དབང་སླར་གསོ་བྱུང་ཡས་དང་རང་བཙན་རྒྱལ་ཁབ་ཅིག་ཐོབ་ཐུབ་པའི་གི་གནས་བབ་ཆགས་བསྡད་ཡོད་དུས་ང་རང་ཚོ་བོད་ལ་ཡིན་པ་ནས་དེ་འདྲའི་གི་ཉི་མ་ཅིག་ཤར་མ་ཐུབ་པ་ཅིག་མེད་བསམ་པའི་ཚོར་བ་ཅིག་སྐྱེས་བྱས། ག་ཞུ་དགོས་རེད། བསམ་བློ་བཟང་ཕྱོགས་ལ་བཏང་པའི་ཐོག་ནས་ཨ་ནི་སྐུ་ལས་སྐྱོན་རོགས་གནང་ཞེས་བྱས་ངའི་ངོས་ནས་བརྒྱུད་རིམ་འདིའི་བརྒྱུད་ནས་རྣམ་པ་ཚོར་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལོ་མང་པོའི་གཞུག་ལ་ཡ། བོད་པའི་འཐབ་རྩོད་དོན་དག་ཆ་ཚང་འཁྱོལ་ཚར་བའི་གཞུག་ལ་གོ་སྐབས་ཅིག་ཡོང་གི་རེད། ང་ཚང་མས་སོ་སོ་སོ་དྲི་བ་བཀོད་ཡ་ཅིག་འཐབ་རྩོད་བརྒྱུད་རིམ་འགྲོ་བཞིན་པའི་སྐབས་ལ། ང་ཚོ་བཙན་བྱོལ་ལ་གྱར་བྱས་འཛམ་གླིང་ཁྱོན་ཡོངས་ལ་ཁ་འཐོར་བའི་སྐབས་ལ། བོད་ནང་ཡོད་པའི་བོད་པ་རྒྱ་མིའི་མནར་གཅོད་འོག་ལ་མྱོང་བཞིན་པའི་གི་སྐབས་ལ། རྒྱ་གར་ནས་བརྩིས་པའི་འཛམ་བུ་གླིང་རྒྱལ་ཁབ་ཚང་མས་ཀྱི་བོད་རྒྱ་མིའི་ཆ་ཤས་རེད་ལབ་པའི་སྐབས་ལ། བོད་ནང་ལོགས་ལ་རང་ལུས་མེར་སྲེག་བྱས་ནས་མི་155ལོངས་པ་ཡིན་ནའི་ད་དུང་བོད་པའི་འཐབ་རྩོད་མདུན་སྐྱོད་ཆེན་པོ་ཅིག་མ་སླེབས་པའི་དུས་ཚོད་ལ་ཡང་ག་རེ་བྱེད་ཡིན་པས་ཞེས་བྱས་དྲི་བ་ཅིག་ཏན་ཏན་ང་ཚང་མ་སླེབས་ཀྱི་རེད། དེ་དུས་སོ་སོ་སོ་ལ་ཡ་དྲི་བ་བཀོད་པའི་སྐབས་ལ་ངས་འདི་ལས་ལྷག་ག་བྱེད་ཐུབ་ཡས་འདུག་ཡིན་ནའི་བྱས་མི་འདུག་བསམ་ཡས་ཀྱི་གནོང་ཅིག་སླེབས་པ་ཡིན་ན། ད་དེ་བཟོད་ཐབས་བྲལ་བ་རེད། སོ་སོའི་སྤུ་གུ་ལ་ཡིན་ནའི་རྗེས་མ་འགྲེལ་བཤད་རྒྱག་མ་ཐུབ་པ་ཆགས། ལོ་རྒྱུས་ཅིག་བྲིས་པ་ཡིན་ནའི། བྲིས་མ་ཐུབ་པའི་གི་གནད་འགག་འདི་འདྲ་ཅིག་ཆགས་རེད། བྱས་ཙང་འཐབ་རྩོད་འདི་འགན་ཁུར་རེད། འདི་ལས་ལྷག་ག་མི་བཟང་པོ་ཅིག་མི་ཚེ་དོན་དང་ལྡན་པ་ཅིག་བྱེད་ཡག་གི་གོ་སྐབས་བཟང་ཤོས་ཅིག་རེད་བསམ་གྱི་འདུག་ང་དུས་རྒྱུན་ད་ག་རང་བསམ་བསྡད་ཀྱི་ཡོད། ང་རང་ཡིན་པ་ཡིན་ན་རྒྱ་གར་སྐད་འཚར་ལོངས་བྱེད་བསྡད་མཁན་ཅིག་ཡིན། ཕ་མ་ང་སྐྱེ་དུས་ནས་ལམ་བཟོ་ལ་ཡ་ཀུ་ལི་རྒྱུག་བསྡད་མཁན་རེད། ཨ་ནི་ང་ཚོ་གཞུག་ལ་གཞིས་ཆགས་ལ་ཡ་གནས་སྤོ་བྱས། ཆུང་དུས་ནས་བོད་གཞུང་གི་བདག་པོ་བརྒྱབ། བོད་པའི་སློབ་གྲྭའི་ནང་ལ་སློབ་སྦྱོང་བྱེད་ཀྱི་གོ་སྐབས་བྱུང་། བྱས་ཙང་ཆུང་དུས་ནས་ང་ཚོ་ལ་སློབ་སྦྱོང་དང་ཤོས་ག་རེ་བྱུང་འདུག་ཟེར་ན། ང་ཚོ་སྐྱབས་བཅོལ་རེད་ད་ལབ་ཡ་ཅིག We are refugees ལབ་ཡ་ཅིག་བྱས་ཙང་ང་ཚོ་སྐྱབས་བཅོལ་རེད་ད་ཟེར་བྱས་ང་ཚོའི་སློབ་གྲྭའི་ལས་བྱེད་དགེ་རྒན་རྣམ་པ་མ་བྱན་ཡིན་པ་ཡིན་ནའི། ང་ཚོ་དཔྲལ་ཀོ་ལ་R་ཡོད་པ་དེ་མ་བརྗེད་པ་བྱེད་དགོས་རེད་ད། R་དེ་རེ་ཕིའུ་ཇི་རེད་ད་ལབ་ཡ་ཅིག་དེ་འདྲའི་སློབ་སྦྱོང་ཅིག་སླེབས་བསྡད་ཡོད་རེད། ད་དེང་སང་བོད་པའི་སློབ་གྲྭའི་ནང་ལོགས་ལ་འདི་འདྲའི་ལབ་པ་ཡིན་ན་སྤུ་གུ་ལ་ཡ་སེམས་ཤུགས་བཅག་ཡ་རེད་ལབ་ཡ་འདི་འདྲའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། བྱས་ཙང་དེང་སང་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་འཐབ་རྩོད་ཀྱི་རྒྱུན་འཁྱོངས་དང་གནས་བབ་ལས་འགན་དེ་འདྲ་བཤད་པ་ཡིན་ན། འགའ་ཤས་འགའ་ཤས་ཀྱིས་ཡ་ཅིག་ག་ལབ་དགོས་རེད། མ་དགའ་བའི་བསམ་ཚུལ་ཚོར་སྣང་སྟོན་མཁན་དེ་འདྲ་ཡོང་གི་འདུག་ངའི་བསམ་ཚུལ་ལ་ན་འདི་ཚོ་ཕྲེང་ད་ག་ལབ་དགོས་རེད། རང་ཤེད་ཆེན་པོ་ཞེ་པོ་ཅིག་མེད་འགྲོ་བསམ་གྱི་འདུག་གཅིག་བྱས་ན་ཆུང་དུས་ནས་ཨ་ནི་འཐབ་རྩོད་སྐོར་ལ་ཡ་གནས་ཚུལ་ཡག་པོ་ཅིག་འགྲེལ་བཤད་མ་བྱུང་བ་ཡང་ན་འགྲེལ་བཤད་མ་བརྒྱབ་པའི་རྐྱེན་གྱིས་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ད་གང་ཅི། ང་ཚོ་འདི་འདྲ་ཞིག་བྱས་འཚར་ལོངས་བྱས་ནས། ད་ང་ཚོ་བཙན་བྱོལ་སླེབས་བྱས་ལོ་60་འགྲོ་གི་ཡོད་རེད། རྒྱ་མིས་བོད་བཙན་གནོན་བྱས་ནས་ལོ་70་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ད་ལོ་དགུང་གྲངས་85་ལ་ཕེབས་བསྡད་ཡོད་རེད། དུས་ཚོད་འདི་འདྲ་ཅིག་ལ་ཡ་ད་ལྷག་པར་དུ། རྒྱ་མིའི་རྒྱ་ནག་ནས་བྱུང་པའི་ནད་ཡམས་འདི་འཛམ་གླིང་ཁྱོན་ཡོངས་ལ་ཡ་ཁྱབ་བསྡད་པའི་དུས་ཚོད་འདི་འདྲ་ཅིག་རྒྱ་གར་གྱིས་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་སྐོར་ལ་ཡ་མགོ་ནས་ཡང་བསྐྱར་བསམ་བློ་བཏང་ཡག་གི་དུས་ཚོད་འདི་འདྲ་སླེབས་པའི་སྐབས་ལ་རྒྱ་གར་ཡུལ་མི་ཁྱོན་ཡོངས་ཀྱིས་རྒྱ་མི་ལ་ཡ་མ་དགའ་བ་དང་བོད་པའི་འཐབ་རྩོད་ལ་ད་ཅིག་དབྱིངས་གསར་པ་ཅིག་སླེབས་པའི་དུས་ཚོད་འདི་འདྲ་ཅིག་ལ། རྒྱ་མི་གིས་ད་ལྟ་བར་དུ་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཚོང་བརྒྱབ། འཛམ་བུ་གླིང་ཁྱོན་ཡོངས་ནས་ཨ་ནི་དཔལ་འབྱོར་དང་ཆབ་སྲིད་ཀྱི་འབྲེལ་བ་བཟོས་ནས་ད་ད་ལོ། འཛམ་གླིང་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་ལ་ཡ་ཞེན་པ་ལོག་ནས་རྒྱ་མི་ལ་ཡ་ལན་འདེབས་རྒྱག་དགོས་རེད་ཟེར་བྱས་རྒྱ་མི་ཟུར་ཕུད་བྱེད་པའི་གི་དུས་ཚོད་འདི་འདྲའི་ཅིག་ལ། ད་ང་ཚོས་གོ་སྐབས་མ་ལེན་པ་ཡིན་ན་འདི་འདྲའི་གོ་སྐབས་ཅིག་ཁོ་ན་ཡང་བསྐྱར་ཡོང་གི་མ་རེད། དེ་མ་སོང་ཙང་ང་ཚོར་གོ་སྐབས་གསར་པ་རྦད་དེ་གཟེངས་སུ་ཐོན་པའི་གོ་སྐབས་ཅིག་འདུག་དེ་མ་སོང་ཙང་ང་ཚོ་ཚང་མས་ཀྱི་ཅིག་སོ་སོའི་འཇོན་ཚོད་དཔང་ཚོད་ཀྱི་ལས་འགན་འཐབ་རྩོད་འདི་ནང་ལ་འགན་འཁུར་བྱས་ནས། ཅིག་སློབ་ཕྲུག་གྲྭ་པ་ཨ་ནེ་མ་བྱན་ཞིང་པ་སོ་ཊར་བཙོང་མཁན་དམག་མི། བོད་གཞུང་གི་ལས་བྱེད་གཞུང་འབྲེལ་མ་ཡིན་པ་ཚོགས་པའི་གི་ལས་བྱེད། དང་བླངས། མི་སུ་འདྲ་ཅིག་ཡིན་པ་ཡིན་ནའི། སློབ་གྲྭའི་སློབ་ཕྲུག་ཅིག་ཡིན་པ་ཡིན་ནའི་ད་ལྟའི་གནས་སྐབས་ལ་ཡང་འགན་འཁུར་བྱེད་པའི་དུས་ཚོད་དེ་འདྲ་ཅིག་རེད་ཤག་གོ་སྐབས་དམ་འཛིན་བྱས་བྱས་བོད་པའི་འཐབ་རྩོད་ལ་འགན་འཁུར་བྱེད་དགོས་པའི་དུས་ཚོད་དེ་འདྲ་ཅིག་རེད་བསམ། ང་ཚོ་སྐྱབས་བཅོལ་ཡིན་པ་རྐྱེན་པས་དམིགས་བསལ་གྱི་དཀའ་ངལ་ཅིག་མ་རེད། འཛམ་གླིང་ཁྱོན་ཡོངས་ལ་ཡང་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་དཔལ་འབྱོར་གནས་སྟངས་ག་འདྲ་ཅིག་ཡིན་པ་ཡིན་ནའི་རེད། ཆབ་སྲིད་གནས་སྟངས་འཚོ་བའི་གནས་སྟངས་རང་བཙན་ལྡན་པའི་རྒྱལ་ཁབ་སྐྱབས་བཅོལ་རང་དབང་མེད་པ། བཙོན་ཁང་ནང་ཚུད་ཡོད་ནའི་མི་ཚང་མ་ལ་ཡང་སོ་སོ་སོའི་གི་གནས་བབ་ལ་དཔག་པའི་དཀའ་ངལ་ཅིག་ཡོད་རེད། ཡང་སེམས་སྐྱིད་པོ་བཟོ་ཡ་གི་གོ་སྐབས་ཅིག་ཡོད་རེད། ཚང་མ་ལ་གཅིག་པ་རེད། སྐྱབས་བཅོལ་ཡིན་པ་རྐྱེན་གྱིས་ང་ཚོ་དམིགས་བསལ་གྱི་མང་ང་མྱོང་དགོས་ཡ་ཅིག་དང་ཨ་ནི་བུ་ཚུགས་ཐོགས་དགོས་ཡ་ཡོད་མ་རེད། མི་ཚང་མ་ལ་གཅིག་པ་རེད། ཡིན་ནའི་གོ་སྐབས་ག་པར་ཡོད་རེད་ཟེར་ན། གནས་བབ་འདི་ལ་དཔག་པའི་སོ་སོའི་མི་ཚེ་འདི་དོན་དང་ལྡན་པ་ཅིག་བཟོ་ཐུབ་ཀྱི་ཡོད་མེད་ལྟ་ཡ་ཅིག་ང་ཚོ་ནང་པ་ཡིན་པ་ཡིན་ནའི། རང་གཅེས་འཛིན་རེད་བ། སོ་སོའི་མི་ཚེ་ལ་ཡ་ཟ་ཡ་བཏུང་ཡ་ཅིག་ཕྱུག་པོ་བྱེད་ཡ་རྫིག་པོ་བྱེད་ཡ། རྣ་བ་འགྲོ་བོ་རུ་ཅིག་མཐོང་ཡ་ཨ་ནི་འཇམ་པོ་ཅིག་མངར་མོ་ཅིག་དེ་འདྲ་གཅིག་པོ་ལ་བརྩིས་པ་ན་དེ་སྙིང་པོ་མེད་པ་བརྩི་གི་རེད། ནང་ཆོས་ནང་ལོགས་ལ། མི་ཚེ་དོན་དང་ལྡན་པ་ཟེར་དུས་སོ་སོ་འགྲིག་ཙམ་བྱས། ཡིན་ནའི་སོ་སོའི་མི་ཚེ་ནང་ལོགས་དུས་ཚོད་སློབ་སྦྱོང་ཤེས་ཡོན་ནུས་པ་གང་ག་རེ་ཡོད་པ་ཡིན་ནའི་གཞན་པའི་དོན་དག་ལ་ཡང་བཏང་ཡ་གི་གོ་སྐབས་བྱུང་བ་ཡིན་ན་དེ་མི་ཚེ་དོན་དང་ལྡན་པ་ཟེར་བྱས་རྒྱལ་བ་རིན་པོ་ཆེ་ཡང་སེ་གསུང་གི་འདུག་མི་ཚེ་དོན་དང་ལྡན་པ་ཟེར་བྱས། བོད་རང་བཙན་འཐབ་རྩོད་འདི་བོད་པ་སུ་འདྲ་ཡིན་པ་ཡིན་ནའི་མི་ཚེ་དོན་དང་ལྡན་པ་སྐྱེལ་ཐུབ་པའི་གི་གོ་སྐབས་བཟང་ཤོས་འདི་རེད། ང་འོ་དེ་ནི་བསམ་གི་ཡོད། བྱས་ཙང་ང་རང་ཡིན་པ་ཡིན་ན་ད་ད་ལྟ་བར་དུ་དང་བླངས་ཀྱི་ལས་ཀ་འདི་འདྲས་བོད་པའི་འཐབ་རྩོད་ནང་ལོགས་ལ་ཡང་ལས་ཀ་བྱེད་གོ་སྐབས་བྱུང་། སེམས་དགའ་བོ་ཞེ་པོ་ཅིག་གི་ཐོག་ནས་མུ་མཐུད་ཅིག་བྱེད་ཐུབ་ཡ། ད་དུང་འདི་ལས་ལྷག་ག་བྱེད་ཐུབ་ཡ། ད་ལྟ་བར་དུ་བསགས་པའི་གི་ཉམས་མྱོང་སློབ་སྦྱོང་ག་རེ་བྱས་ཡོད་ནའི། གོ་སྐབས་ག་རེ་བྱུང་ཡོད་ནའི་འདི་ལས་ལྷག་ག་ད་དུང་བྱེད་ཐུབ་པའི་གི་བསམ་བློ་འདི་འདྲས་དང་རེ་བ་འདི་འདྲས་བཅངས་བསྡད་མཁན་ཅིག་ཡིན། ཨ་ནི་ལྷག་པར་དུ་སྨོན་ལམ་ཡང་ད་ག་རྒྱག་གི་ཡོད། རེ་བ་ད་ག་རང་བྱེད་ཀྱི་ཡོད། རྒྱལ་བ་རིན་པོ་ཆེ་ད་ག་རང་གི་སྐུ་ཕྲེང་13་པ་ཆེན་པོ་རང་གི་བཀའ་སློབ་ལ་བརྟེན་ནས་ཨ་ནི་ད་ལྟའི་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་ བོད་ལ་ཕར་གདན་འདྲེན་ཞུ་ཐུབ་པའི་གི་གོ་སྐབས་ཅིག་འདི་འདྲས་ཀྱི་སེམས་ཤུགས་ཅིག་དང་འདི་འདྲས་ཀྱི་རེ་བ་བཅངས་མཁན་ཅིག་འདི་འདྲས་ཅིག་ཡིན། འདི་མ་སོང་ཙང་རྒྱལ་བ་རིན་པོ་ཆེ་ཁོ་རང་རང་གི་ཐུགས་སྨོན་ཡོང་གི་འདུག་བ། བྱས་ཙང་ང་ཚོ་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་བྱས་ནས་ལངས་ཕྱོགས་ག་རེ་མ་འདྲ་བ་ག་རེ་ཡིན་ནའི་ཁྱད་ཡོད་མ་རེད། འཐབ་རྩོད་གཅིག་རེད། ལས་ཀ་བྱེད་སྟངས་མ་འདྲ་ག་རེ་ཡིན་ནའི་ཁྱད་ཡོད་མ་རེད། དམིགས་ཡུལ་གཅིག་རེད། བླ་མ་གཅིག་གི་གོ་སྒྲིག་འོག་ལ་ཨ་ནི་བོད་རང་བཙན་སྒྲུབ་ཐུབ་བྱས་སོ་སོའི་རྒྱལ་ཁབ་ཕར་ལོག་ཐུབ་ན་བསམ་ནས་ཀྱི་འདི་འདྲའི་རེ་བ་བྱེད་ཀྱི་ཡོད། ཨ་ནི་ཚང་མས་ཧུར་ཐག་པ་ཐག་བྱས་ཀྱི་ལས་འགན་འདི་འདྲ་ཞིག་རེད་ཤག་བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས། ཨ་ནི་ད་ད་ལྟའི་དུས་སྐབས་འདི་ལ་ད་ང་རང་ཚོ་འཛམ་བུ་གླིང་ཤར་ནུབ་ལྷོ་བྱང་གང་ས་ལ་ད་ད་ལོའི་ད་ཏོག་དབྱིབས་ཀྱི་རིམས་ནད་དང་ད་རྒྱ་ནག་གི་ཤུགས་རྐྱེན་ངན་པ་འདི་གི་འོག་ལ་ད་འཛམ་བུ་གླིང་ཡ་ད་རྒྱལ་ཁབ་ཚང་མ་ཐ་ན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཆ་མཚོན་པ་ཡིན་ན་ཡང་ད་བཙན་བྱོལ་སྤྱི་ཚོགས་ནང་གི་ད་དུས་རྒྱུན་ང་ཚོ་གི་ད་སྤེལ་དང་སྤེལ་བཞིན་པའི་ད་ལས་རིམ་དང་ཨ་ནི་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་ཆ་མཚོན་པ་ཡིན་ན་ཡང་ད་ང་ཚོས་དོན་ཁུལ་ད་སྤྱི་ཚོགས་ཀྱི་དངོས་སུ་ཐོན་བྱས་ལས་འགུལ་རབ་དང་རིམ་པ་ཅིག་སྤེལ་བསྡད་ཡོད་རེད། རེད་དེ་ལས་ད་ད་ལྟའི་དུས་སྐབས་ཡ་ད་ཨ་ནི་རྒྱ་ནག་འདི་གའི་ཡ་ཤུགས་རྐྱེན་ངན་པའི་འོག་ལ་ད་ང་ཚོས་དེ་སྔོན་ནས་ཞིག་ད་ལས་རིམ་དེ་འདྲ་སྤེལ་ཡ་ལ་ད་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། རེད་དེ་ལས་ད་དུས་སྐབས་དེ་འདྲ་ཅིག་གི་ནང་ལ་ཡ་ད་ང་རང་ཚོས་ཡ་ཨ་ནི་སོ་སོ་གི་འགན་འཁྲི་མང་པོ་ཅིག་ཕྲག་ཏུ་འཁུར་བྱས་ཨ་ནི་ད་ལྟ་དྲ་རྒྱ་བརྒྱུད་བྱས་ད་ལས་འགུལ་རབ་དང་རིམ་པ་ཅིག་སྤེལ་གྱི་ཡོད་རེད། འདི་འདྲ་ཡིན་དུས་ཙམ་ལ་ད་དེ་རིང་ཨ་ནི་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ངོས་ནས་ཨ་ནི་དྲ་ཐོག་གི་ད་ལས་རིམ་དེ་འདྲས་ཅིག་དང་ལས་འཆར་དེ་འདྲས་ཅིག་བཟོས་གནང་བྱས་ཨ་ནི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ད་མང་གཙོ་དང་ཨ་ནི་འགན་འཁྲི་ཟེར་དེ་འདྲ་གི་བརྗོད་གཞིའི་ཐོག་ནས་ཡ་ཨ་ནི་འབྲེལ་ཡོད་ཀྱི་མི་སྣ་ལ་ཡ་ཨ་ནི་བཅར་འདྲི་དང་ཨ་ནི་བརྙན་ཐུང་བཟོ་ཡ་ཨ་ནི་ལས་རིམ་དེ་འདྲ་ཅིག་བཟོས་གནང་འདུག་འདི་ད་གོ་སྐབས་དེ་དང་བསྟུན་བྱས་ཨ་ནི་ང་དེའི་ཐོག་ལ་ཡ་ཨ་ནི་བཀའ་མོལ་ཅིག་གསུང་རོགས་བྱེད་ཟེར་དེ་འདྲ་གསུང་གི་འདུག་ད་སྤྱི་བཏང་གི་ངའི་ངོས་ཆ་བཞག་པ་ཡིན་ན་ད་ང་དམངས་གཙོ་དང་དེ་འདྲའི་སྒང་ལ་ཡ་ད་སློབ་སྦྱོང་དང་ཞིབ་འཇུག་བྱས་བྱས་ཨ་ནི་ཆེད་ལས་ཅན་དང་དེ་འདྲས་ཅིག་མིན་པ་ཡིན་དུས་ཙམ་ན་ངས་དེ་གའི་སྒང་ལ་ཡ་ད་ཅིག་ཆ་ཚང་པ་དང་ཨ་ནི་གནད་འཁེལ་བ་ཅིག་ཞུ་ཐུབ་ཀྱི་མ་རེད། ད་ཡིན་ན་ཡང་ད་རེས་རེ་སྐུལ་དེ་འདྲས་ཅིག་ཞུས་སོང་ཙང་ཨ་ནི་ས་བཅད་མང་ཐུང་ཙམ་ཅིག་ཞུས་པ་ཡིན་ན། ད་ཐོག་མར་ཡང་ང་རང་ཚོ་གི་དམངས་གཙོ་ཟེར་ཡ་དེ་ལ་ཡ་ཨ་ནི་ང་རང་ཚོ་མང་གཙོ་ཟེར་ཡ་གི་ལམ་སྲོལ་དེ་ཐབས་ཤེས་ཅིག་རེད་པས། ཡང་ན་ང་ཚོ་དེ་དམིགས་ཡུལ་ཅིག་ལ་ཡང་ངོས་འཛིན་ཅིག་རེད་པས། དེ་གའི་སྒང་ལ་ད་ང་ཚོ་དགོངས་པ་བཞེས་དགོས་ཡ་དང་ཉམས་ཞིབ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་ཨ་ནི་ད་དེ་ཡང་ད་ད་ལྟ་དམངས་གཙོ་ཟེར་ཡ་དེ་ང་རང་ཚོ་འཛམ་བུ་གླིང་གི་ཤར་ནུབ་ལྷོ་བྱང་རྒྱལ་ཁབ་དང་མི་རིགས་ཚང་མས་ཡ་དེ་ལ་ཡ་ཨ་ནི་བརྩོན་ལེན་བྱེད་ཡ་དང་འདི་ལ་ཡ་ཨ་ནི་གཅེས་སྤྲས་བྱེད་ཡ། དམངས་གཙོ་ཡོད་པའི་རྒྱལ་ཁབ་ཅིག་ངོས་ཆ་བཞག་ནས་དམངས་གཙོ་གི་ལམ་སྲོལ་བཟང་པོ་འདི་ཨ་ནི་ཡག་ཐོག་ཡག་བརྩེགས་དང་གོང་ནས་གོང་དུ་ཡ་ཨ་ནི་སྤེལ་ཡ་ཨ་ནི་འབད་བརྩོན་གནང་དང་གནང་བཞིན་པ་ཅིག་དང་། ལྷག་པར་དུ་དམངས་གཙོ་མེད་པའི་ད་རྒྱལ་ཁབ་དང་མི་རིགས། ལྷག་པར་དུ་ང་རང་ཚོ་ད་བོད་པ་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་དམངས་གཙོ་ཟེར་ཡ་གི་ལམ་སྲོལ་བཟང་པོ་འདི་ཡ་ཨ་ནི་ད་ལྟ་རྒྱ་ནག་གི་དབང་སྒྱུར་བ་འདི་འདྲས་ཀྱི་དམངས་གཙོ་གི་ལམ་སྲོལ་བཟང་པོ་ཅིག་དང་རང་དབང་ཅིག་མེད་དུས་ཙམ་ལ་འདི་ལ་ཡ་མི་ཚང་མས་ཡ་བརྩོན་ལེན་བྱེད་ཡ་ཅིག་དང་མི་ཚང་མས་འདི་ལ་ཡ་ཨ་ནི་མོས་པ་བྱེད་ཡ་གི་ལམ་ལུགས་ཅིག་ཆགས་བསྡད་ཡོད་རེད་བ། འདི་འདྲ་ཡིན་དུས་ཙམ་ལ་ད། ལམ་ལུགས་འདིའི་སྒང་ལ་ཡ་ད། གནས་ཚུལ་ཞིབ་ཕྲ་མ་ཕྱིན་བྱས་ཨ་ནི་དམངས་གཙོ་ཟེར་གི་ད་ལམ་ལུགས་འདི་གའི་གི་རྩ་བའི་གི་ཅིག་ཁམས་པ་དང་མ་སུ་ཁོ་རའི་གི་སྒྲོམ་གཞི་ཅིག་དང་ཕྱིའི་བཀོད་པ་སྦྱོར་བ་འདི་གའི་སྒང་ལ་ཡ་ད་ང་རང་ཚོ་ད་ངོས་འཛིན་ཡག་པོ་ཅིག་དགོས་ཀྱི་རེད་བསམ་གྱི་འདུག་འདི་ཡང་ད་དམངས་གཙོ་ཟེར་གི་ད་ལམ་ལུགས་འདི་དར་བྱས་ཨ་ནི་ང་རང་ཚོ་འཛམ་བུ་གླིང་སྒང་ལ་ཡ་ཨ་ནི་དུས་རིམ་ག་འདྲ་ཅིག་འགྲོ་གི་ཡོད་རེད། ལམ་ལུགས་འདི་ཐོག་མ་ག་འདྲ་ཞིག་དར་བས། འདི་འདྲ་ཡིན་དུས་ཙམ་ལ་ད་མང་གཙོ་ཟེར་གི་ལམ་ལུགས་འདི་ཡིས་ང་རང་ཚོ་འཛམ་བུ་གླིང་སྒང་ལ་ཡ་ཅིག་གློ་བུར་སྟེས་དབང་དུ་དར་བ་ཅིག་ག་གེ་ཅིག་མ་རེད། ང་རང་ཚོ་འཛམ་བུ་གླིང་འདི་གའི་སྒང་ལ་ད་ད་ལྟ་ས་གཞི་རིན་པོ་འདི་གའི་སྒང་ལ་འགྲོ་བ་མིའི་རིགས་ཀྱི་སྤྱི་ཚོགས་ཆགས་པ་ནས་ད་ལྟའི་བར་དུ་ཡ་ད་ལོ་ངོ་འབུམ་ཕྲག་མང་པོའི་ལོ་རྒྱུས་ཀྱི་དུས་རིམ་ཅིག་བརྒྱུད་ཡོད་རེད། དུས་རིམ་འདི་གའི་ནང་ལ་ཡ་ཐོག་མར་དུས་མིན་གྱི་སྤྱི་ཚོགས། དུས་མིན་སྤྱི་ཚོགས་ནི་བྲན་གཡོག་སྤྱི་ཚོགས། བྲན་གཡོག་སྤྱི་ཚོགས་འཐོར་ཞིག་ཕྱིན་ཀྱང་ཨ་ནི་བཀས་བཀོད་རྒྱུད་འཛིན་གྱི་སྤྱི་ཚོགས། བཀས་བཀོད་རྒྱུད་འཛིན་གྱི་སྤྱི་ཚོགས་དེ་རིམ་པས་འཐོར་ཞིག་ཕྱིན་ཀྱང་མཐར་ད་ལྟའི་གི་མང་གཙོའི་གི་ལམ་ལུགས་ཟེར་འདི་འདྲ་ཞིག་ད་ལམ་སྲོལ་བཟང་པོ་འདི་ད་རིམ་པས་དར་ཡོད་རེད་པ། དེ་དར་ཡོད་པ་ཙམ་དུ་མ་ཟད་འཛམ་བུ་གླིང་རྒྱལ་ཁབ་སོ་སོའི་ནང་ལ་ཡང་ལག་བསྟར་བྱེད་པའི་དམངས་གཙོའི་གི་ལམ་ལུགས་འདི་འཛམ་བུ་གླིང་རྒྱལ་ཁབ་སོ་སོ་དང་མི་རིགས་སོ་སོ་སྤྱི་ཚོགས་སོ་སོའི་གི་དངོས་ཡོད་ཀྱི་ཁྱད་ཆོས་དང་འཚམ་པ། དངོས་ཡོད་ཀྱི་ལམ་སྲོལ་དང་འཚམ་པའི་ད་དམངས་གཙོའི་ལམ་ལུགས་འདི་འདྲ་ཅིག་ད་ཡིན་དུས་ཙམ་ལ་ང་རང་ཚོ་བོད་པའི་ངོས་ནས་ཆ་མཚོན་པ་ཡིན་ན་ཡང་། ང་རང་ཚོ་བོད་མི་རིགས་ཀྱི་ཁྱད་ཆོས་དང་མཐུན་པ། ལྷག་པར་དུ་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྱད་ཆོས་དང་མཐུན་པ། འདི་དང་འཚམ་པའི་དམངས་གཙོ་གི་ལམ་ལུགས་ཅིག་ལག་བསྟར་བྱ་དགོས་རེད་བསམ་གྱི་འདུག་འདི་འདྲ་ཡིན་དུས་ཙམ་ལ་ཐོག་མར་ཡང་ང་རང་ཚོ་འཛམ་བུ་གླིང་འདི་གའི་སྒང་ལ་ཡང་དམངས་གཙོའི་ལམ་ལུགས་ལག་བསྟར་བྱེད་ཡུལ་གྱི་རྒྱལ་ཁབ་དང་མི་རིགས་བརྒྱ་ཕྲག་མང་པོ་ཡོད་རེད། རེད་དེ་ལས་ བཙན་བྱོལ་བའི་སྤྱི་ཚོགས་གཅིག་གི་ནང་ལ་ཡང་དམངས་གཙོའི་ལམ་ལུགས་ལག་བསྟར་བྱས་པའི་ད་ང་ཚོ་དཔེ་མཚོན་ཅིག་ཡོད་རེད་པས་ཟེར་ན་དཔེ་མཚོན་དེ་འདྲ་ཅིག་ཕལ་ཆེར་ཁག་པོ་ཆགས་ཡོད་རེད། འདི་འདྲ་ཡིན་དུས་ཙམ་ལ་ང་རང་ཚོ་འཛམ་བུ་གླིང་གི་ཡར་ཐོན་གྱི་རྒྱལ་ཁབ་དང་སྔོན་ཐོན་གྱི་རྒྱལ་ཁབ་མང་པོ་ཅིག་ལ་ས་ནས་ང་རང་ཚོ་དམངས་གཙོའི་གི་ལམ་ལུགས་ཚད་དང་ལྡན་པ། གནད་ལ་འཁེལ་པ་ཅིག་ཡོང་ཡ་ལ་ཡང་ང་ཚོ་གི་སློབ་སྦྱོང་བྱེད་ཡ་དང་ཉམས་ལེན་བྱེད་ཡ་དཔྱད་གཞི་མང་པོ་ཅིག་ང་ཚོ་བསྡུ་ལེན་བྱེད་ཡ་ཡོད་རེད། རེད་དེ་ལས། རྒྱལ་ཁབ་དེ་ཚོ་ཚང་མ་རང་བཙན་ཡོད་པའི་རྒྱལ་ཁབ་ཀྱི་ནང་ལ་ཡང་དམངས་གཙོའི་ལམ་ལུགས་ལག་བསྟར་བྱེད་ཀྱི་ཡོད་དུས་ཙམ་ལ། ང་ཚོས་ཀྱི་ཁོ་ཚོའི་ས་ནས་སློབ་སྦྱོང་བྱས་དེ་གའི་ཚང་མ་ག་རེ་ཟེར་ན་ཇི་མ་ཇི་བཞིན་དུ་ཨ་ནི་ང་ཚོ་པ་ལགས་རྒྱུག་ནང་བཞིན་ཅིག་དེ་འདྲས་ཀྱི་ལག་ལེན་བྱས་ཅིག་ཡོད་མ་རེད། ག་རེ་རེད་ཟེར་ན་ང་རང་ཚོ་སྤྱི་ཚོགས་དེ་དང་རང་བཙན་ཡོད་པའི་རྒྱལ་ཁབ་ཀྱི་སྤྱི་ཚོགས་དེ་གཉིས་ངོ་བོ་ལོགས་ཀ་ཆགས་ཡོད་རེད། འདི་འདྲ་ཡིན་དུས་ཙམ་ལ་ང་རང་ཚོ་གི་ག་རེ་མཁྱེན་དགོས་གལ་ཆེ་བ་ག་རེ་རེད་ཟེར་ན། ཐོག་མར་དེ། ང་རང་ཚོ་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྱད་ཆོས་དེ་མཁྱེན་དགོས་ཀྱི་རེད། འོ་ན་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཁྱད་ཆོས་དེ་ག་རེ་རེད་ཟེར་ན། ང་རང་ངོས་ལྟ་ཚུལ་བྱས་པ་ཡིན་ན་ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཁྱད་ཆོས་དེ་ཁྱད་ཆོས་གསུམ་སམ་ཡང་ན་རང་བཞིན་གསུམ་ཟེར་གི་དེ་འདྲ་ཅིག་ལ་ངོས་འཛིན་དགོས་ཀྱི་རེད་བསམ་གྱི་འདུག་འོ་ན་ཁྱད་ཆོས་གསུམ་དེ་ག་རེ་རེད་ཟེར་ན་དང་པོ་དེ་ང་རང་ཚོ་བཙན་བྱོལ་བ་ཡིན་པ། གཉིས་པ་དེ་ང་རང་ཚོ་བོད་མི་ཡིན་པ། གསུམ་པ་དེ་འཐབ་རྩོད་ཀྱི་དུས་རིམ་ལ་གནས་ཡོད་རེད། འདི་ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཁྱད་ཆོས་རེད། ཁྱད་ཆོས་གསུམ་ཡང་ན་རང་བཞིན་གསུམ་ཟེར་བྱས་ནས་འགྲིག་གི་རེད་བསམ་གྱི་འདུག་ང་རང་ཚོ་བཙན་བྱོལ་བ་ཡིན་པ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན་ང་ཚོའི་ཆབ་སྲིད་ཀྱི་རང་བཞིན་དེ་མཚོན་གྱི་ཡོད་རེད། བོད་པ་ཟེར་དུས་ཙམ་པ་འདི་གིས་མི་རིགས་ཀྱི་རང་བཞིན་མཚོན་གྱི་ཡོད་རེད་བ། འཐབ་རྩོད་ཟེར་དུས་འཐབ་རྩོད་ཀྱི་དུས་རིམ་ཟེར་དུས་ཙམ་འདི་གིས་འཐབ་རྩོད་ཀྱི་རང་བཞིན་ཞིག་མཚོན་གྱི་ཡོད་རེད། འདི་འདྲ་ཅིག་གིས་ད་ང་ཚོ་ཁྱད་ཆོས་གསུམ་དང་རང་བཞིན་གསུམ་འདི་ང་རང་ཚོ་བོད་པ་ཚང་མས་དེ་ངོས་འཛིན་གསལ་པོ་ཅིག་དང་གོ་བ་ཡང་དག་པ་ཅིག་བླངས་པའི་རྨང་གཞི་གི་ཐོག་ནས་ཨ་ནི་སོ་སོ་སོའི་ཁྱབ་ཁོངས་ཁག་གི་ནང་ལ་ཡོད་པའི་སོ་སོ་གི་ལས་ཀ་བྱེད་ཡ་ཡིན་ན་འདྲ་ཕྱག་ལས་ནས་འདི་ཚོ་གི་ཐོག་ལ་དོན་དངོས་ཀྱི་གནས་ཚུལ་དེ་གཉིས་ཕན་ཚུན་ཟུང་འབྲེལ་ཐུབ་ཡིན་ན་གཞི་ནས་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་དེ་མུ་མཐུད་ནས་མདུན་ནས་མདུན་དུ་བསྐྱོད་ཐུབ་ཡ་ཅིག་ག་ཏན་ཏན་ཐུགས་ཕན་གསོས་རེད་བསམ་གྱི་འདུག་འདི་དང་ཆབས་ཅིག་ཏུ་ཨ་ནི་དམངས་གཙོའི་གི་སྤྱི་ཚོགས་ཟེར་འདི་གི་ག་རེ་རེད་ཟེར་ན། དེའི་སྔོན་ལ་ཡང་ད་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བཀའ་སློབ་རབ་དང་རིམ་པ་ཞིག་ཕེབས་བསྡད་ཡོད་རེད། ང་རང་ཚོ་རྩ་བའི་གི་ང་རང་ཚོ་བོད་པའི་སྤྱི་ཚོགས་ཙམ་མ་ཟད་འཛམ་བུ་གླིང་སྤྱི་ཚོགས་འདི་ག་རེ་ཟེར་ན་ཁེར་རྐྱང་གི་སྤྱི་ཚོགས་ཅིག་མ་རེད། འདི་གི་ནང་ལ་ཡང་བསམ་བློ་མ་འདྲ་བ། ལྟ་གྲུབ་མི་འདྲ་བ། རིག་གཞུང་མི་འདྲ་བ། ཆོས་ལུགས་མི་འདྲ་བ། ཆོས་ལུགས་མི་འདྲ་བའི་ནང་ནས་གྲུབ་མཐའ་མི་འདྲ་བ་སྣ་མང་ཅིག་འཛམ་བུ་གླིང་འདི་ག་གནས་བསྡད་ཡོད་རེད། གནས་ཚུལ་འདི་འཛམ་བུ་གླིང་འདི་ག་དོན་དངོས་ཀྱི་གནས་ཚུལ་རེད། ད་ག་ནང་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཆ་མཚོན་པ་ཡིན་ན་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་བསམ་ཚུལ་མ་འདྲ་བ་དང་ལྟ་ཚུལ་མ་འདྲ་བ་དང་ལངས་ཕྱོགས་མི་འདྲ་བ་དང་རིག་གཞུང་མ་འདྲ་བ་འདི་འདྲའི་སྣ་ཚོགས་ཅིག་ཡོད་རེད་ལ། འདི་དགོས་ངེས་རང་བཞིན་ཅིག་རེད་བསམ་གྱི་འདུག་ག་རེ་བྱས་ཟེར་ན། དཔེར་ན་ང་རང་ཚོ་མི་གཅིག་ཆ་མཚོན་ན་ང་རང་ཚོ་མི་ཚང་མ་མི་ཚེ་འདི་གི་ནང་ལ་ཡང་ང་ཚོ་གཟུགས་པོ་བདེ་ཐང་ལུས་བདེ་སེམས་སྐྱིད་ཀྱི་ཐོག་ནས་འཚོ་གནས་བྱས་ཏེ་ང་རང་ཚོ་མི་ཚང་མའི་གི་དགོས་མཁོ་དང་མི་ཚང་མའི་གི་དམིགས་ཡུལ་རེད་བ། འདི་འདྲ་ཅིག་ཡིན་དུས་ཙམ་ལ། དེ་འདྲའི་གི་ང་ཚོའི་གི་གཟུགས་པོ་དེ་བདེ་ཐང་གི་ངང་ནས་གནས་དགོས་ཀྱི་ཡོད་པ་ཡིན་ན་ང་ཚོའི་གཟུགས་པོའི་ནང་ལ་ཡང་ག་རེ་ཟེར་ན་འཚོ་བཅུད་སྣ་ཚོགས་དགོས་ཀྱི་ཡོད་རེད། འཚོ་བཅུད་གཅིག་ཁོ་ན་བསྟེན་བསྡད་པ་ཡིན་ན་ང་རང་ཚོའི་གཟུགས་པོ་དེ་བདེ་ཐང་དང་ཡང་དག་པ་ཅིག་ག་གནས་ཐུབ་མ་རེད་པ། འདི་ནང་བཞིན་སྤྱི་ཚོགས་ཀྱི་ཆ་མཚོན་པ་ཡིན་ན་ཡང་མིའི་གཟུགས་པོ་ལ་ཡང་འཚོ་བཅུད་སྣ་ཚོགས་དགོས་པ་ནང་བཞིན་གྱི་ང་རང་ཚོ་མིའི་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན་ཡང་བསམ་བློ་མི་འདྲ་བ་དང་ལྟ་ཚུལ་མི་འདྲ་བ་སྣ་ཚོགས་དགོས་ཀྱི་ཡོད་རེད། འདི་ག་རེ་ཟེར་ན་མེ་ཏོག་གི་ལྡུམ་ར་ཅིག་ལ་དེ་སྔོན་ལ་སྐྱབས་མགོན་རིན་པོ་ཆེ་དཔེ་མཚོན་བཀོད་བྱས་དེ་འདྲ་གི་བཀའ་སློབ་ཕེབས་ཡོད་རེད། མེ་ཏོག་གི་ལྡུམ་ར་ཅིག་ནང་ཆ་མཚོན་པ་ཡིན་ན། མེ་ཏོག་ལྡུམ་ར་དེ་གི་ནང་ལ་ཡང་མེ་ཏོག་སྣ་བརྒྱ་བཞད་པ་ཡིན་ན། ཨ་ནི་མི་སུས་བལྟས་པ་ཡིན་ན་ཡང་ཨ་ནི་ལྡུམ་ར་དེ་ཡང་མི་ཚང་མའི་གི་ཡིད་དབང་འཕྲོག་ཐུབ་ཡ་ལ་མི་ཚང་མའི་གི་ཨ་ནི་ད་བློ་སེམས་ཕྱོགས་ཐུབ་ཡ་གི་དེ་འདྲ་ཅིག་ཡོང་གི་རེད། འདི་མ་ཡིན་པ་མེ་ཏོག་གི་ལྡུམ་ར་དེ་གི་ནང་མེ་ཏོག་རྐང་གཅིག་གཅིག་པོ་ཨ་ནི་ག་རེ་ཟེར་ན་མེད་པ་ཡིན་ན་མི་སུས་བལྟས་པ་ཡིན་ན་འདི་བློ་ཡིད་ཚིམ་ཐུབ་ཡ་དང་ཡིད་སེམས་འཕྲོག་ཐུབ་ཡ་ཅིག་ཡོང་ཁག་པོ་རེད་བ། འདི་འདྲ་ཡིན་དུས་ཙམ་ལ་ང་རང་ཚོ་མིའི་རིགས་སྤྱི་ཚོགས་དང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཆ་མཚོན་པ་ཡིན་ན་ཡང་རིག་གཞུང་མ་འདྲ་བ་དང་ལྟ་ཚུལ་མི་འདྲ་བ་ལག་རྩལ་མི་འདྲ་བ་དང་ད་དེ་འདྲས་ཀྱི་ཨ་ནི་ཕུན་སུམ་ཚོགས་པོ་ཡོད་པའི་ཨ་ནི་སྤྱི་ཚོགས་ཅིག་དགོས་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་རིང་ངས་ཞུ་ཡ་ཨ་ནི་དེ་འདྲ་ཙམ་ཅིག་ཡིན། ཐུགས་རྗེ་ཆེ།